བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ལོ་ལྟར་ཕྱི་ཟླ་9་པའི་གི་ཚེས་2་ཉིན་མོ་དེ་ནི་ང་རང་ཚོ་བོད་པའི་གི་དམངས་གཙོ་ཉིན་མོ་འདུག་བྱས་བྱས་སྲུང་བརྩི་ཞུ་བསྡད་ཡོད་རེད། ད་ལོ་2015་གི་ཟླ་བ་9་པའི་ཚེས་2་ཉིན་མོ་དེ་ནི་མང་གཙོ་དུས་ཆེན་ཐེངས་55་དེ་འདུག་བྱས་འཁེལ་བསྡད་ཡོད་རེད། རྩ་བའི་ང་རང་ཚོ་བོད་པའི་གི་དམངས་གཙོ་དེ་ནི་རྒྱལ་ཁབ་གཞན་གྱི་དམངས་གཙོ་དང་མི་འདྲ་བར་མི་མང་གི་ཅིག་འཐབ་རྩོད་དང་ཅིག་དམག་འཁྲུག་སྒེར་ལངས་དེ་འདྲས་ཀྱི་ཐོག་ནས་ཅིག་རག་པ་ཞིག་མ་ཡིན་པ་དབུ་ཁྲིད་ཀྱིས་མི་མང་ལ་ཡ་ཐུགས་བརྩེ་བ་ཆེན་པོའི་ངོས་ནས་གསོལ་རས་གནང་བ་མང་གཙོ་རླབས་ཆེན་ཞིག་འདུག་བྱས་ཆགས་བསྡད་ཀྱི་ཡོད་རེད། རྩ་བའི་ཅིག་མང་གཙོའི་གི་ཁེ་ཕན་ལོངས་སུ་སྤྱོད་པ་མཉམ་དུ་ལ་ཡ་མང་གཙོའི་གི་ལས་འགན་དེ་སྒྲུབ་ཐུབ་པ་བྱས་ཏེ་ང་ཚོའི་གི་འོས་འགན་ཞིག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་སླེབས་ལ་ཉེ་བའི་གི་མང་གཙོ་དུས་ཆེན་ཐེངས་55་འདི་དང་བསྟུན་བྱས་དེ་རིང་གི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡ་བཙན་བྱོལ་བོད་མིའི་གི་མང་གཙོ་འཕེལ་རིམ་དང་འབྲེལ་བའི་སྐོར་ལ་ཡ་བགྲོ་གླེང་ཞུ་ཡ་ཡིན། སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡ་བཀའ་མོལ་གནང་མཁན་བོད་མི་མང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་ལགས་དང་། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཕྱི་འབྲེལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་གཉིས་མཉམ་ཞུགས་གནང་གི་ཡོད། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་དབང་ཕྱུག་ཡིན། རྣམ་པ་གཉིས་ཀ་ལ་ཡ་ཐོག་མར་བཀྲ་ཤིས་བདེ་ལེགས། ད་དང་པོ་དེ་ལ་ཡ་དྭགས་པོ་ལགས་ལ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་སྐྱབས་མགོན་རིན་པོ་ཆེ་གིས་ད་ང་རང་ཚོ་ད་ཅིག་མང་གཙོ་འདི་ད་ཅིག་གསོལ་རས་གནང་བྱས་ད་ལོ་55་འདུག་བྱས་འཁོར་འགྲོ་གི་ཡོད་རེད། ད་ཅིག་དང་པོ་དེ་ལ་ཡ་མང་གཙོ་ཀ་བ་གསུམ། ད་ང་ཚོ་མང་གཙོའི་རིང་ལུགས་ལ་ཀ་བ་གསུམ་འདུག་བྱས་བཤད་བསྡད་ཀྱི་ཡོད་ར། འདི་ཅིག་ད་མང་ཚོགས་ལ་དང་པོ་གི་ཅིག་ངོ་སྤྲོད་ཀྱི་ཚུལ་དུ་མང་གཙོ་ཀ་བ་གསུམ་འདི་འདུག་བྱས་ངོ་སྤྲོད་མདོར་བསྡུས་ཤིག་གནང་ན་ཞུ་གི་ཡིན། དང་པོ་གསན་མཁན་རྣམ་པ་ཚང་མ་ལ་ཡ། བོད་ཀྱི་དམངས་གཙོའི་དུས་ཆེན་ཐེངས་55འི་གི་རླབས་ཆེན་གྱི་དུས་ཆེན་འདི་ལ་ཡང་ཚང་མར་འཚམས་འདྲི་ཞུ་ཡ་ཡིན། ད་ལྟ་ཁྱེད་རང་གིས་བཀའ་གནང་བ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་གིས་རླབས་ཆེན་གྱི་ད་མང་གཙོ་གཅིག་བོད་མི་མང་ལ་གསོལ་རས་གནང་ཡོད་རེད། གསོལ་རས་གནང་དུས་ཙམ་པ་ལ་ཡང་དམངས་གཙོ་ཚད་དང་ལྡན་པའི་གི་ལམ་ལུགས་ཅིག་མར་གནང་ཡོད་རེད། དེ་ཡིན་པའི་ཆ་ནས་མང་གཙོའི་གི་ལུགས་ནང་ལ་ཡ་ཨེ་ནི་དམངས་གཙོ་ཀ་བ་གསུམ་ཟེར་བྱས་ནས་བཤད་བསྡད་ཡོད་རེད། དེ་ནང་ནས་ཁྱེད་རང་གསུངས་པ་ནང་བཞིན་གྱི་ཨེ་ནི་ཀ་བ་གསུམ་འདི་ག་རེ་རེད་ཞུས་པ་ཡིན་ན། ཀ་བ་གཅིག་འདི་ཨེ་ནི་གྲོས་ཚོགས། ཁྲིམས་བཟོ་ལྷན་ཚོགས་འདི་དང་མི་མང་གིས་ཐད་ཀར་འོས་བསྡུ་བྱས་པའི་གི་གྲོས་ཚོགས་ཀྱི་འཐུས་མི་འདི་ཁྲིམས་བཟོ་ཆགས་བསྡད་ཡོད་རེད། ད་དཔེར་ན་ང་རང་ཚོ་ཡིན་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ནས་བཤད་བསྡད་ཡོད་རེད། ད་གཉིས་པ་འདི་འཛིན་སྐྱོང་། འཛིན་སྐྱོང་འདི་ནི་ག་རེ་ཟེར་རེད། ང་རང་ཚོ་ད་ལྟའི་ད་2015་ལོ་ལ་ཡ་གཟིགས་པ་ཡིན་ན་ཨེ་ནི་མི་མང་གིས་ཐད་ཀར་འོས་བསྡུ་བྱས་པའི་གི་ཨེ་ནི་སྲིད་སྐྱོང་། དེའི་འོག་ལ་ཡོད་པའི་གི་འཛིན་སྐྱོང་དེ། ཨེ་ནི་ང་ཚོ་ད་ལྟ་ནས་ང་ཚོ་བཀའ་ཤག་ཟེར་བཤད་བསྡད་ཡོད་རེད་བ། དེ་ཨེ་ནི་ག་རེ་ཟེར་འཛིན་སྐྱོང་ཆགས་བསྡད་ཡོད་རེད། ཨེ་ནི་ག་རེ་ཟེར་རེད། ཁྲིམས་དེ་ག་རེ་ཟེར་ན། ད་ང་ཚོ་ད་ལྟའི་ཆ་ལ་ཡ་དཔེར་ན་ང་ཚོ་ཁྲིམས་དེ་འཛམ་གླིང་གཞན་དག་ནང་ཡིན་མིན་དང་དེ་ཚོ་ཚང་མ་དེ་ཡིན་གཅིག་མིན་གཅིག་གསུམ་དགོས་ཀྱི་ཡོད་པའི་ཆ་ནས་ང་རང་ཚོ་དེ་འདྲ་ཡ་ཨེ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ཟེར་བྱས་ཡོད་རེད། དེ་ཚོ་གསུམ་ཡོད་དགོས་པའི་རྒྱུ་མཚན་དེ་ག་རེ་ལབ་ཡིན་ན། དམངས་གཙོ་ཚད་ལྡན་ཡོང་དགོས་ཀྱི་ཡོད་ན། ཨེ་ནི་ཀ་བ་གསུམ་གྱི་ཀ་བ་སོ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 འི་གི་ཨེ་ནི་དབང་ཚད་དང་སོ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 འི་གི་ལས་འགན་དེ་ཏག་ཏག་གྲུབ་དང་མ་གྲུབ་དེ་ཕར་ཚུར་ད་གང་བྱས་གཟིགས་སྐྱོང་གནང་ཡ་ཐོག་ལ་ཡ་ཨེ་ནི་ཀ་བ་གསུམ་བྱས་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། འདི་ནི་དྭགས་པོ་ལགས་ད་ད་ལྟ་ད་ཀ་བ་བཞི་པ་འདི་ད་ང་ཚོ་བརྒྱུད་ལམ་འདི་ད་འདུག་ཆགས་བསྡད་ཡོད་ར། ད་དྭགས་པོ་ལགས་ཁྱེད་རང་གིས་འདུག་ཞིག་བལྟས་པ་འདྲ་བྱས་ན། ད་ང་རང་ཚོའི་གི་བཙན་བྱོལ་ནང་གི་ད་ཅིག་བརྒྱུད་ལམ་འདི་ཚོ་ད་ཅིག་ད་ག་ཚོད་རེད། ད་བེད་སྤྱོད་གནང་ཕྱོགས་བྱོས་ར། འདིའི་ཐོག་ལ་ཡ་ད་ཅིག་ཚགས་ཚུད་ལོས་འགྲོ་དང་འདིའི་ཐོག་ལ་ཡ་ད་དགོངས་ཚུལ་འདྲ་བོ་ཅིག་ག་རེ་གཟིགས་ཀྱི་འདུག། ཀ་བ་གསུམ་གྱི་ཐོག་ལ་ཡ་ད་དུང་ཡ་ཨེ་ནི་ཀ་བ་བཞི་པ་ཅིག་ཡོད་རེད། ད་བཤད་ཚུལ་ནང་ལ་ཡ་དེའི་ཐོག་ལ་ཡ་ད་གསར་འགྱུར་བརྒྱུད་ལམ་ཁག་འདི་དམངས་གཙོ་ཀ་བ་བཞི་པ་ཅིག་རེད་ཟེར། འདི་དངོས་ཡོད་གནས་ཚུལ་རེད་གསུངས། ག་ཟེར་ན་དམངས་གཙོ་ཀ་བ་གསུམ་གྱི་ཐོག་ནས་ཨེ་ནི་སོ་སོ་སོའི་གི་ལས་འགན་སྒྲུབ་ཡ་ཐོག་དཔེར་ན་ཁྲིམས་བཟོ་ཁང་གི་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ད་ང་ཚོ་བཙན་བྱོལ་བོད་མིའི་གི་ད་ཁྲིམས་བཟོ་ཡ་ལ་སོགས་པ་དེ་འདྲའི་གི་ད་འགན་དབང་ཡོད་པ་དང་། ད་ནང་བཞིན་འཛིན་སྐྱོང་ཐོག་ལ་ཡ་ཨེ་ནི་གཟིགས་སྐྱོང་གནང་ཡ་ལ། ད་ནང་བཞིན་གྱི་འཛིན་སྐྱོང་ཐོག་ལ་ཡིན་པ་ཡིན་ནའི་ཨེ་ནི་བཅའ་ཁྲིམས་སྲུང་བརྩི་ཞུ་ཡ་དང་། ད་ནང་བཞིན་གྱི་ཨེ་ནི་གྲོས་ཚོགས་ལ་ཡ་འགན་འཁུར་ཡ་གི་གནས་ཚུལ་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་ཀ་བ་གཉིས་ཀྱི་ཐོག་ནས་ཡིན་པ་ཡིན་ནའི་ད་ཁྲིམས་དང་སྒྲིག་གཞི་བཅའ་ཁྲིམས་ཐོག་ལ་ཡ་འགལ་འཛོལ་བྱུང་བ་ཡིན་ན་ཨེ་ནི་ཁྲིམས་ག་ཟེར་ད་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་གཟིགས་རྟོག་གནང་ཡ། དེའི་ཐོག་ལ་ཡ་ད་གཞན་དག་གནས་ཚུལ་གལ་ཆེ་ཤོས་ཅིག་ག་རེ་ཆགས་པ་ཟེར་ན། ཨེ་ནི་ཀ་བ་གསུམ་གྱི་ཐོག་ནས་ཨེ་ནི་ལས་དོན་བྱེད་ཕྱོགས་ཐོག་ལ་ཡ་མི་མང་ཐོག་ལ་ཡ་བསམ་ཚུལ་ད་ག་ནང་བཞིན་གྱི་ལས་འགན་ཏག་ཏག་གྲུབ་དང་མ་གྲུབ། འཐུས་ཤོར་གྲུབ་དང་མ་གྲུབ་འདི་སུས་ལྟ་ཐུབ་ཀྱི་རེད་ཟེར་ན། ཨེ་ནི་གསར་འགྱུར་བརྒྱུད་ལམ་ཁག་ནས་ཨེ་ནི་གསལ་སྟོན་བྱས་བྱས་ཨེ་ནི་སྐྱོན་དང་ནོར་འཁྲུལ་དེ་ཚོ་མར་སྟོན་བྱས་བྱས་ཡིན་པ། མི་མང་མངོན་འདོད་ག་རེ་འདུག་ལས་ཀ་འཐུས་ཤོར་ག་རེ་འདུག་སྟོན་པ་ཡིན་ན། དེའི་གི་ཀ་བ་གསུམ་ཀའི་ཐོག་ནས་ཨེ་ནི་ལས་དོན་བྱེད་ཕྱོགས་ཐོག་ལ་ཡ་ཨེ་ནི་ཕན་ཐོགས་ཆེན་པོ་ཆགས་ཀྱི་འདུག་གོ་རེད་གསུངས་འདུག་ཨེ་ནི་གསར་འགྱུར་བརྒྱུད་རིམ་ཁག་གི་ལས་དོན་ བྱེད་ཡ་དེ་ཧ་ལས་པའི་ད་གང་ཅི་འགན་འཁྱེར་ནས་གནང་དང་གནང་བཞིན་པ་རེད། དེ་ལ་ཡང་བསྔགས་བརྗོད་ཞུ་ཡ་ཡིན། ཡིན་པས་ནི་ད་ལྟ་ད་ཅི་ཞུས་པ་ནང་བཞིན་ཡང་གནས་ཚུལ་ཁག་ཅིག་ངོ་དེབ་ལ་སོགས་པའི་དེ་ནང་ལ་ཡང་ད་ང་ཚང་མས་གཟིགས་བཞིན་པ་རེད་པ། ཨ་ནི་ཁུངས་ལུང་མེད་པའི་གནས་ཚུལ་མང་པོ་ཞིག་བཤད་པ་ཡིན་ན་དེ་ང་ཚོ་དམངས་གཙོའི་འཕེལ་རིམ་ལ་ཕན་གྱི་མ་རེད། གསར་འགྱུར་བརྒྱུད་ལམ་གྱི་ཐོག་ནས་ཨ་ནི་ང་ཚོ་འཕེལ་རྒྱས་འགྲོ་ལ་ཕན་གྱི་མ་རེད་གསུངས། ལགས་སོ། དེ་ནས་མཁན་པོ་བསོད་ནམས་བསྟན་འཕེལ་ལགས། ད་མི་རིང་བ་ད་ང་རང་ཚོ་ད་དམངས་གཙོ་དུས་ཆེན་ཐེངས་55་དེ་འདུག་སེ་ད་སྲུང་བརྩི་འདུག་སེ་ཞུ་ཡས་རེད། ད་འདས་པའི་ད་ལོ་55་དེ་ནང་ཕྱི་མིག་འདུག་སེ་ལྟ་ཡོང་དུས་ད་ང་ཚོའི་གི་བཙན་བྱོལ་བོད་མིའི་གི་དམངས་གཙོའི་འཕེལ་རིམ་འདི་ཅིག་ག་འདྲ་ཅིག་མེད་ད། ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་གི་ད་ཐུགས་ཀྱི་དགོངས་བཞེད་ག་འདྲ་ཅིག་གི་ཐོག་ནས་ད་ང་ཚོ་གི་མི་མང་ལ་ཡ་ད་ཅིག་དམངས་གཙོ་གསོལ་རས་འདི་འདུག་སེ་གནང་ཡོད་རེད། ད་དེ་རེད། འདི་འདྲ་འདྲ་ཅིག་ཞུ་ན་བསམ་སོང་། ག་རེ་ཟེར། དང་པོ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ནང་ལོགས་ལ་ད་མང་ཚོགས་ལ་དམངས་གཙོའི་གསོལ་རས་གནང་ཡག་གི་དགོངས་གཞི་དེ་ག་འདྲ་ཡིན་མིན་དང་། ཨ་ནི་དེའི་རྗེས་ལ་ང་ཚོ་བཙན་བྱོལ་ནང་ལོགས་ལ་ད་དམངས་གཙོའི་བྱུང་རིམ་དེ་བརྒྱུད་རིམ་འདྲ་བོ་ཅིག་ཞུ་ན་བསམ། ད་རྣམ་པ་ཚོ་དྲི་བ་ནང་བཞིན་གྱི། ལགས་སོ། རྩ་བའི་འདི་རེད། ད་ང་ཚོ་བོད་ས་མ་ཤོར་བའི་སྐབས་སུ། 1949་དེ་འདྲ་གི་ཐོག་ནས་ད་རྒྱ་ནག་དམར་ཤོག་གི་ཐོག་ནས་བོད་ལ་བཙན་འཛུལ་བྱེད་ཡ་འགོ་ཚུགས་རེད་པ་ལ། ཨ་ནི་དེའི་རྗེས་ལ་ད་སྐྱབས་མགོན་རིན་པོ་ཆེ་གི་སྐབས་དེ་དུས་ད་དགུང་ལོ་16་རེད། ཕྱི་ལོ་1950་ནང་ལོགས་ལ་ཨ་ནི་རྒྱལ་སྲིད་ཆོས་སྲིད་བཞེས་ཡ་དང་། ཨ་ནི་དེ་བཞེས་ཚར་བའི་རྗེས་ལ་ད་དེ་སྔོན་གྱི་ལམ་ལུགས་དེ་ཚོ་ལའང་ཅིག་གསར་གཏོད་ཀྱི་ཐོག་ནས་བསྒྱུར་བཅོས་གཏོང་ཡ། ང་ཚོ་ལེགས་བཅོས་ཚོགས་ཆུང་ཟེར་ཡ་འདྲ་བོ་དེ་འདྲས་ཀྱི་བཙུགས་ཡ་གི་དགོངས་གཞི་དེ་འདྲས་གནང་ཡོད་རེད། དེའི་རྗེས་ལ་ད་1954་མར་རྒྱ་ནག་ལ་ཆིབས་བསྒྱུར་གནང་ཡ། ཨ་ནི་དེ་ག་ནང་བཞིན་གྱི་56་ལོ་ལ་ཚུར་རྒྱ་གར་ལ་ཆིབས་བསྒྱུར་གནང་ཡ་དེ་འདྲ་བྱུང་ཡོང་དུས། ད་རྒྱ་གར་ལ་ཕེབས་ཡོང་དུས་ད་ང་ཚོ་དེ་རྒྱ་གར་གྲོས་ཚོགས་ཀྱི་ནང་ལ་ཆིབས་བསྒྱུར་གནང་ཡ་དང་། སྐབས་དེ་དུས་རྒྱ་གར་གྲོས་ཚོགས་ནང་ལོགས་ཀྱི་ད་འགྲོ་སྟངས་བྱེད་རོགས་ཀྱི་སྲིད་བློན་ཡིན་ན་འདྲ། གྲོས་ཚོགས་འཐུས་མི་ཡིན་ན་འདྲ། ཕར་ཚུར་གྱི་ཁ་ཐུག་གི་གཏམ་བཤད་བྱེད་ཡ་དང་དྲི་བ་དྲིས་ལན་གནང་ཡ་དེ་འདི་སོ་སོ་གྱི་རང་དབང་ཤུགས་ཆེན་པོ་ཡོད་པ་ཅིག་དེ་འདྲ་ཅིག་མཐོང་ཡོང་དུས། ཨ་ནི་དེའི་གི་ཐོག་ནས་ད་སྐྱབས་མགོན་རིན་པོ་ཆེ་བོད་ལ་ཕར་ལོག་དུས་ན་ད་དངོས་གནས་ཀྱི་ད་དམངས་གཙོ་ཟེར་ཡ་དེ་གལ་ཆེན་པོ་ཅིག་ཡིན་པ་ཅིག་དང་། ལྷག་པར་དུ་ད་དེང་སང་ཆབ་སྲིད་ཀྱི་ལམ་ལུགས་ནང་ནས་ད་འགྲོ་སྟངས་ཡག་ཤོས་འདྲ་བོ་ཅིག་ད་དམངས་གཙོའི་གི་འགྲོ་སྟངས་དེ་ཆགས་བསྡད་པ་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ལ་ཡོད་པ་དེ་གསལ་པོ་ཆགས་བསྡད་རེད། དེ་འདྲའི་གི་ཐོག་ནས་ད་ང་ཚོ་1959་གི་དེ་འདྲའི་གི་ཐོག་ནས་ད་བོད་ས་ཤོར་བའི་རྗེས་ལ་སྐྱབས་མགོན་རིན་པོ་ཆེ་དང་སྐུ་འཁོར་དང་བཅས་པ་ང་ཚོ་རྒྱ་གར་ལ་ཚུར་བཙན་བྱོལ་ཕེབས་དགོས་བྱུང་ཡོད་རེད། དེ་ཡིན་དུས་ཨ་ནི་བཙན་བྱོལ་ལ་ཕེབས་མ་ཐག་1959་གི་ད་ཕྱི་ཟླ་12་ནང་ལོགས་ལ་ད་ལྟ་ང་ཚོ་གནས་མཆོག་རྡོ་རྗེ་གདན་དུ་ད་བཙན་བྱོལ་ནང་ལ་ཕེབས་མཁན་གྱི་ཞྭ་སེར་ཚང་མ་ཚུར་འཛོམས་ནས་བརྟན་བཞུགས་བསྟར་འབུལ་ཞུ་ཡ་མཚོན་པའི་གི་ད་ང་ཚོ་ཡོངས་གྲགས་ང་ཚོ་རྒྱལ་ཚོགས་ལ་མནའ་གན་མཐུ་མོ་ཆེ་ཟེར་ནས་དམ་བཅའ་ཕུལ་ཡ་དེ་དེ་འདྲས་གསུངས་བསྡད་ཡོད་རེད་པ་ལོ། དེ་འདྲས་དེ་འདྲས་ཀྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་སྐབས་དེ་དུས་ད་ང་ཚོ་སྔོན་མའི་གི་ལམ་ལུགས་འགྲོ་སྟངས་ཅིག་རེད། དེ་ན་ད་བཙན་བྱོལ་ནང་ལོགས་ལ་ཨ་ནི་ཆོས་སྲིད་གཉིས་ལྡན་གྱི་དམངས་གཙོའི་གཞུང་ཅིག་དགོས་ཀྱི་འདུག་དེ་འདི་ཨ་ནི་སྔ་འཕྲོའི་རིང་ལ་ཨ་ནི་ཆོལ་ཁ་དང་ཆོས་ལུགས་ཀྱི་ཐོག་ནས་ཆོལ་ཁ་རེ་ནས་མི་གསུམ་རེ་གཅིག་དང་ཨ་ནི་ཆོས་བརྒྱུད་བཞི་ནས་མི་རེ་རེ་ཟེར་ནས་ང་ཚོ་དེ་འདྲ་གི་ཐོག་ནས་ད་དམངས་གཙོ་གི་མི་མང་ལ་རྩིས་སྤྲོད་གནང་ཡག་གི་ད་དགོངས་གཞི་འདྲ་བོ་གཅིག་དེ་འདྲའི་ཐོག་ནས་རེད། དེ་ཡིན་དུས་ཨ་ནི་ད་ལྟ་ང་ཚོ་དམངས་གཙོའི་གི་བརྒྱུད་རིམ་ཐོག་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། བཙན་བྱོལ་ནང་ལོགས་ལ་ཐོག་མར་ད་1960་གི་ཕྱི་ཟླ་9་པའི་ཚེས་2་ལ་ཨ་ནི་ད་ང་ཚོ་ཆོལ་ཁ་ཆོས་ལུགས་ཀྱི་འཐུས་མི་དེ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གསན་མཇལ་ཞུ་ཡ་དང་ཨ་ནི་དམ་བཅའ་ཕུལ་ཡ། ད་ལྟ་ང་ཚོ་དམངས་གཙོའི་དུས་དྲན་ཕྱི་ཟླ་9་པའི་ཚེས་2་དེ་ང་ཚོ་དམངས་གཙོའི་དུས་དྲན་སྲུང་བརྩི་བྱེད་དགོས་རེད་པ། དེ་དེའི་མ་དེ་བརྒྱུད་རིམ་དེ་ཆགས་བསྡད་རེད། དེ་ནི་ང་ཚོ་དམངས་གཙོའི་ད་བཙན་བྱོལ་ནང་ལོགས་ཀྱི་དམངས་གཙོའི་གི་གང་ལྟར་བསྒྱུར་བཅོས་ཟེར་ན་མི་འདུག་འཕེལ་རིམ་ཅིག་ཡོད་རེད་པ། འདི་ནི་ད་ལྟ་ལོ་གསུམ་ཚན་དང་ལྔ་ཚན་དང་10་ཚན་དེ་འདྲའི་ཅིག་ཐོག་ནས་ཕར་བྱས་པ་ཡིན་ན་ཕལ་ཆེར་གསལ་པོ་འདྲ་བོ་ཅིག་མཐོང་ཐུབ་ཡ་ཡོད་རེད། དེ་འདི་སྔ་འཕྲོའི་སྔོན་མ་ང་ཚོ་དང་པོ་སྐབས་སུ་ད་གྲོས་ཚོགས་འཐུས་མི་དེ་ཚོ་དུས་ཡུན་ལོ་གསུམ་འདྲ་བོ་བྱས། དེའི་ནང་ལོགས་ལ་ད་ཅིག་ལས་ཁུངས་ཡིན་ན་ཟུར་དུ་ཞེ་དྲག་མེད་པ་བྱས། ད་ལྷན་ཁང་ཁག་ནང་ལ་ཕར་ཆ་བགོས་བྱས་ནས་གྲོས་ཚོགས་འཐུས་མི་དེ་ཚོ་དེ་འདྲས་བཞུགས་བསྡད་ཡ་བྱས། ཨ་ནི་སྐབས་གཉིས་པའི་ཐོག་ནས་ད་ཨ་ནི་གྲོས་ཚོགས་ཀྱི་ད་འཐུས་མི་ནང་ལོགས་ལ་ད་ཆོལ་ཁ་གི་ནང་ལོགས་བུད་མེད་ཅིག་འོང་ཕར་ཨ་ནི་བསྐྱར་དུ་འདེམས་དགོས་ཡ། ཨ་ནི་ད་ག་ནང་བཞིན་གྱི་ད་སྐྱབས་མགོན་རིན་པོ་ཆེ་གིས་1963་ནང་ལོགས་ལ་ད་ང་ཚོ་མ་འོངས་བོད་ཀྱི་དམངས་གཙོའི་གི་ད་རྩ་ཁྲིམས་ཟེར་ན་མི་འདུག་དེ་མར་གསལ་བསྒྲགས་བྱུང་བ་རེད་པ། དེའི་ནང་ལོགས་ལ་ད་འོང་སྐྱབས་མགོན་རིན་པོ་ཆེ་གིས་ཐོ་འགོད་གནང་ཡ་གི་དེ་འདྲའི་གི་ཞུ་དེ་གི་འཐུས་མི་གནང་ཆོག་ཡ་དེ་ཡིན་དུས་དེ་འདྲའི་གནང་ཡ་དེ་བྱུང་ཤག་དེ་ཡིན་དུས་དེ་ནས་ད་རིམ་པས་སྤྱི་འཐུས་ལྷན་ཚོགས་དེ་ཨ་ནི་ཟུར་དུ་བཙུགས་ཡ་དང་། ཨ་ནི་དེ་ག་ནང་བཞིན་གྱི་ ག་ལོ་རེད། ད་གྲོས་ཚོགས་ཀྱི་འཐུས་མི་གི་གྲུབ་ཆ་ཡིན་ན་ཡང་རིམ་པས་ཡར་མང་རུ་འགྲོ་ཡ། ད་ང་ཚོ་འགྱུར་བ་ཆེ་ཤོས་དེ་1991ལོ་ལ་ཆགས་བསྡད་རེད། 91ལོ་ལ་ད་1990ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གིས་རྩ་ཁྲིམས་བསྐྱར་ཞིབ་ཟིན་བྲིས་ཚོགས་ཆུང་དེ་ཐོ་འགོད་གནང་། དེ་ལས་བསྐྱར་ཞིབ་བྱས་ནས་ད་ང་ཚོ་བཙན་བྱོལ་གནས་རིང་གི་སྐབས་སུ་ད་ཅིག་ཁྲིམས་དང་སྒྲིག་འཛུགས་ལྡན་པའི་ཅིག་དེ་འདྲ་ཅིག་དགོས་དུས་ད་ལྟ་ང་ཚོ་ད་ལྟ་བཅའ་ཁྲིམས་ཟེར་ཡོད་རེད་བ། ཐོག་མ་ཟིན་བྲིས་དེ་ནས་བྱུང་བ་རེད། དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཟེར་དེ། དེ་འདྲ་ནི་1991ལོ་ལ་གྲོས་ཚོགས་ཀྱི་འཐུས་མི་ཨ་ནི་གྲུབ་ཆ་དེ་མང་རུ་འགྲོ། ཆོལ་ཁ་གསུམ་ནས་སྤྱི་འཐུས་10་10་བྱས། ནི་ཆོས་བརྒྱུད་ནས་སྤྱི་འཐུས་གཉིས་རེ་གཉིས་རེ་བྱས་ཏེ་དེ་དུས་སྤྱི་འཐུས་10་ཆགས་བསྡད་རེད། དེ་ཡིན་དུས་ཨ་ནི་ཡུ་རོབ་ནས་སྤྱི་འཐུས་གཉིས། བྱང་ཨ་རི་ནས་སྤྱི་འཐུས་གཅིག་སྐྱབས་མགོན་རིན་པོ་ཆེ་གི་ཐད་ཀའི་གཅིག་ནས་གསུམ་བར་དུ་གནང་ཆོག་གི་ཡོད་རེད་བ། དེ་འདྲ་46འདྲ་བོ་ཆགས་བསྡད་རེད་བ། དེ་འདྲའི་ཐོག་ནས་ད་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་གཏན་འབེབས་གནང་ནས་དེའི་འོག་ལ་ད་ང་ཚོ་འཛིན་སྐྱོང་གི་ཕྱག་ལས་གནང་སྟངས་དེ་ག་ནང་བཞིན་ད་ལྟའི་གོང་དུ་གོང་དྭགས་པོ་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་དམངས་གཙོའི་གི་ཀ་བ་གསུམ་ཟེར་ཡ་དེ་ད་ཁྲིམས་ལུགས་དབང་འཛིན་རེད། འཛིན་སྐྱོང་རེད། གྲོས་ཚོགས་རེད། དེ་ག་ནང་བཞིན་གྱི་ད་རང་དབང་ཅན་གྱི་སྡེ་ཚན་གསུམ། འོས་བསྡུ་འགན་འཛིན། འོས་བསྡུ་ལས་ཁུངས་དང་དེ་ག་ནང་བཞིན་གྱི་རྩིས་ཞིབ་ལས་ཁུངས། ཨ་ནི་ཡོངས་ཁྱབ་འདེམས་ལྷན། ད་ལྟ་ང་ཚོ་ལས་བྱེད་འདེམས་ཁོངས་ལས་ཁུངས་ཟེར་ལབ་ཡོད་རེད་བ། དེ་ཡིན་དུས་དེ་འདྲའི་གི་ཐོག་ནས་འགྱུར་བ་བྱུང་བ་རེད། ད་ང་ཚོ་དེའི་ད་འཛིན་སྐྱོང་དང་གྲོས་ཚོགས་ཀྱི་འཐུས་མི་གི་ཐོག་ནས་བལྟས་འོང་དུས་ད་འཛིན་སྐྱོང་གི་ད་དབུ་ཁྲིད་དེ་གཙོ་བོ་ད་བཀའ་བློན། སྐབས་དེ་དུས་ད་འཛིན་སྐྱོང་གི་དབུ་ཁྲིད་དང་ཆབ་སྲིད་ཀྱི་ད་གཙོ་བོ་དབུ་ཁྲིད་དེ་སྐྱབས་མགོན་རིན་པོ་ཆེ་གནང་བསྡད་རེད། ཡིན་ན་ད་དེ་དུས་ད་2001ནས་བཟུང་སྟེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ང་ཚོ་ཕྱེད་བགྲེས་ཡོལ་ཡིན་ཟེར་ནས་ད་འཛིན་སྐྱོང་གི་བཀའ་བློན་བསྐོ་བཞག་བྱས་དུས་ནས་རིམ་པས་འགྱུར་བ་གང་ལ་གང་འཚམ་ཤུགས་ཆེ་རུ་འགྲོ་ཡོད་རེད། ཡིན་ན་མཐའ་མ་དེ་ད་2001ནས་བཟུང་སྟེ་མི་མང་གི་ཐད་ཀར་འོས་འདེམས་བྱེད་ཡ་གི་བཀའ་བློན་ཁྲི་པ་ཕེབས་ཡ། ཨ་ནི་བཀའ་བློན་ཁྲི་པ་དེ་གི་ཁོ་རང་ཕྱག་རོགས་བཀའ་བློན་རྣམ་པ་དེ་ཨ་ནི་གྲོས་ཚོགས་ལས་ཨ་ནི་ཕེབས་ནས་གྲོས་ཚོགས་ལས་བསྣམས་ཕེབས་ནས་ཨ་ནི་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་གི་དགག་བྱ་མེད་ན་ཁོ་སྤྱི་མོས་ཀྱི་ཐོག་ནས་བཀའ་བློན་བསྐོ་བཞག་བྱེད་འགྲོ་གི་ཡོད་རེད། གལ་ཏེ་སྲིད་པ་དགག་བྱ་བྱུང་བ་ཡིན་ན་ཨ་ནི་བརྒྱ་ཆ་55ལོངས། བརྒྱ་ཆ་50ཐམ་པ་ལོངས་དགོས་ཀྱི་ཡོད་རེད། དེ་མེད་ན་འོང་བཀའ་བློན་མར་ཟག་འགྲོ་གི་ཡོད་རེད་བ། དེ་འདྲ་གི་ཐོག་ནས་ད་གྲོས་ཚོགས་ད་ང་ཚོ་དེ་འཛིན་སྐྱོང་གི་ད་འགན་འཁུར་མཁན་གཙོ་བོ་ད་བཀའ་ཤག་བཀའ་བློན་ཁྲི་པ་དེའི་ཐོག་ནས་ད་འགྱུར་བ་ཤུགས་ཆེན་པོ་བྱུང་བ་རེད། དེ་ནང་བཞིན་གྱི་ད་2011ནས་བཟུང་སྟེ་ད་སྐྱབས་མགོན་རིན་པོ་ཆེ་གིས་ཆབ་སྲིད་ཀྱི་ཨ་ནི་འགོ་ཁྲིད་དང་ད་ཆབ་སྲིད་ཀྱི་དབུ་ཁྲིད་དང་ད་རྒྱལ་ཁབ་ཀྱི་དབུ་ཁྲིད་དེ་འདྲས་ཀྱི་ཐོག་ནས་ད་ག་ལར་ཆ་ཚང་བ་ཅིག་ད་མི་མང་གིས་འོས་འདེམས་བྱས་པའི་གི་འགོ་ཁྲིད་དེ་དག་ལ་མར་རྩིས་སྤྲོད་གནང་། དེ་ག་ནང་བཞིན་གྱི་ད་འཛིན་སྐྱོང་གི་ཐོག་ནས་ཡིན་ན་འདྲ། ཆབ་སྲིད་ཀྱི་ཐོག་ནས་ཡིན་ན་འདྲ། ད་ཆ་ཚང་ད་ད་ང་ཚོ་ད་བཅའ་ཁྲིམས་བསྐྱར་བཅོས་ཟིན་པའི་རྗེས་ལ་ད་ང་ཚོ་ཐ་སྙད་སྲིད་སྐྱོང་གསུང་དགོས་རེད་བ། དེ་ནི་སྲིད་སྐྱོང་གི་ད་སྲིད་སྐྱོང་དེ་ང་ཚོ་ད་ལྟ་ཆབ་སྲིད་ཀྱི་དང་ཨ་ནི་འཛིན་སྐྱོང་གཉིས་ཀ་གི་དབུ་ཁྲིད་ཆགས་བསྡད་རེད། དེ་འདྲས་ཀྱི་ཐོག་ནས་ད་གང་ལྟར་ང་ཚོ་འཛིན་སྐྱོང་གི་ཐོག་ནས་ད་དེ་འདྲའི་ཤུགས་ཆེན་པོ་འགྱུར་བ་འགྲོ་བ་གཅིག་དང་། ཨ་ནི་གྲོས་ཚོགས་ཀྱི་ཐོག་ནས་ན་གྲོས་ཚོགས་འཐུས་མི་དེ་ཚོ་ད་སྐབས་དྲུག་པ་ནས་བཟུང་སྟེ་ཨ་ནི་བོད་མི་གི་སྤྱི་འཐུས་ཕེབས་ཆོག་ཡ། དེ་ག་ནང་བཞིན་གྱི་ད་ང་ཚོ་སྐབས་14སྐབས་སུ་ད་ཨ་རི་ནས་བྱང་ཨ་རི་ནས་འོང་སྤྱི་འཐུས་གཅིག་ཡ་ཞབས་བཀྱག་འཕར་མ་བྱུང་ང་། དེ་ག་ནང་བཞིན་ད་ང་ཚོ་སྐབས་15སྐབས་སུ་ད་ལྟ་རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤི་ཡ་ཨོ་སི་ཀྲི་ལི་ཡ་ཨེ་ཤི་ཡ་ནས་ཞབས་བཀྱག་གཅིག་ཕུལ་ཡ། ད་ལྟའི་ཆ་ལ་ད་མ་འོངས་པ་སྐབས་15འི་སྐབས་སུ་སྤྱི་འཐུས་ཀྱི་གྲུབ་ཆ་དེ་ད་ད་ལྟ་43ཆགས་དེ་རེད། 44སླེབས་ཡོང་གི་ཡོད་རེད། དེ་ནི་ང་ཚོ་ད་དམངས་གཙོའི་འཕེལ་རིམ་ཟེར་ན་གང་ལྟར་བཙན་བྱོལ་ནང་ལོགས་ལ་ང་ཚོ་དམངས་གཙོའི་འཕེལ་རིམ་ད་འགྱུར་བ་བཞི་བཅོས་ལབ་མ་རེད། གང་ལྟར་དེ་འདྲའི་འདྲ་བོ་ཅིག་རབ་ཙམ་དེ་འདྲ་ཆགས་བསྡད་རེད། ལགས་སོ། ལགས། དེའི་ཐོག་ལ་སྣོན་པ་ཅིག་བསྐྱོན་པ་ཡིན་ན། ད་དེའི་སྐུ་ངོས་བཀའ་གནང་བ་ནང་བཞིན་དེའི་ཐོག་ལ་དཔེར་ན་དམངས་གཙོ་འཕེལ་རིམ་ང་ཚོ་ཅིག་གཟིགས་པ་ཡིན་ན། ད་ང་ཚོ་བོད་མིའི་སྤྱི་ཚོགས་ནང་ལ་ཡ་རྩ་བའི་བུད་མེད་ཚོ་ག་རེ་ཟེར་དགོས་རེད། འགན་འཁུར་གནང་དང་གནང་བཞིན་པ་རེད། ཡིན་ནའི་ད་ལོ་མང་པོ་ཅིག་སྔོན་ལ་ཡ་ད་བུད་མེད་རྣམ་པ་ཚོ་བོད་པའི་གི་ད་ཆབ་སྲིད་ནང་ལ་ཡ་མཉམ་ཞུགས་གནང་ཡ་ལ་ཡ་ཉུང་ཉུང་ཡིན་པའི་ཆ་ནས། ཡིན་ན་ཡང་གྲོས་ཚོགས་ནང་ལ་ཡ་བུད་མེད་ཉུང་མཐའ་གཉིས་འདུག་སེ་ཞུགས་ཡ་ལ་ཡ་འདུག་སེ་གནང་ཡོད་རེད། འདི་ཙང་དེའི་འཕེལ་རིམ་འདིའི་ཐོག་ནས་ད་ད་ལྟའི་ཆ་བཞག་པ་ཡིན་ན། དཔེར་ན་ཆོལ་ཁ་གསུམ་གྱི་ནང་ལ་ཡ་བུད་མེད་གཉིས་ལས་ལྷག་བྱས་རྗེས་སླེབས་བསྡད་ཡོད་རེད། ད་འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། གཉིས་ངེས་པར་དུ་དགོས་གསུངས་གཉིས་ངེས་པར་དུ་དགོས་ཀྱི་ཡོད་རེད། འདི་ནང་ལས་ད་དེང་སང་འདུག་སེ་གཟིགས་པ་ཡིན་ན་གཉིས་ལས་མང་བ་ཕེབས་བསྡད་ཡོད་རེད། འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། བུད་མེད་ད་ག་ཚོད་བུད་མེད་ཅིག་བོད་པའི་གི་དམངས་གཙོའི་གི་ད་ལམ་ལུགས་ནང་ལ་ཡ་མཉམ་ཞུགས་ཤུགས་ཆེ་རུ་འགྲོ་དགོས་པའི་དེ་མཚོན་རྟགས་རེད་གསུངས་འདུག། ལགས་སོ། དེ་ནས་ད་དྭགས་པོ་ལགས་ད་འདི་ཅིག་བཀའ་འདྲི་ཞུ་གི། ད་ང་ཚོ་སྤྱི་ཡོངས་ནས་བཤད་པ་རེད། ད་ང་ཚོའི་གི་བོད་པའི་དམངས་གཙོ་འདི་ད་ཅིག་གི་ད་རྒྱལ་ཁབ་གཞན་གྱི་དམངས་གཙོ་དང་ད་མ་འདྲ་བའི་ཆ་གཅིག་འདི་ད་འདི་རེད་བསམ་གྱི་འདུག། ང་ཚོ་དམངས་གཙོ་འདི་མི་མང་གིས་ཡ་ཅིག་རྩོད་མི་དགོས་པ་ད་དབུ་ཁྲིད་ཀྱིས་མར་ཅིག་མར་གསོལ་རས་གནང་བ་དེ་འདྲ་ཆགས་བསྡད་ཡོད་ར། དེ་ཡིན་དུས་འདིའི་ཐོག་བལྟས་པ་རེད་བྱས་ན་ང་ཚོའི་གི་དམངས་གཙོ་འདི་ཅིག་རླབས་ཆེན་ཞིག་ཏུ་ཆགས་ཀྱི་ཡོད་མ་རེད། ད་ང་རང་ཚོ་དམངས་གཙོ་དེ་རྒྱལ་ཁབ་གཞན་དག་ལ་ཡ་ད་ཅིག་ཟེར་བ་ཡིན་ན། ད་ང་ཚོ་བཙན་བྱོལ་ད་བོད་པའི་གི་དམངས་གཙོ་དེ་ཧ་ལས་པའི་གི་ད་གང་ཅི་རླབས་ཆེན་དེ་རྒྱལ་བ་རིན་པོ་ཆེ་མར་གནང་བཞག་པའི་གི་ད་དམངས་གཙོ་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་འཛམ་གླིང་ནང་ལ་ཡ་ད་གང་ཅི་དམངས་གཙོ་ཡོང་ཡ་ལ་ཡ་མི་མང་པོ་ཞེ་པོ་ཅིག་གིས་སྲོག་བློས་བཏང་བྱས་བྱས་ཨེ་ནི་ཅིག་གི་ཐོབ་ཐང་ཆུང་ཆུང་དེ་འདྲ་ཡིན་པ་ཡིན་ནའི་རྩོད་དགོས་ཡ་གི་གནས་ཚུལ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ང་རང་ཚོ་རྒྱལ་བ་རིན་པོ་ཆེ་འདི་རྩ་བའི་རྒྱལ་བ་རིན་པོ་ཆེ་ད་གང་ཅི་གསན་སྦྱོང་གནང་ས་ཡ་འཚར་ལོངས་གནང་ས་འདི་བོད་པའི་སྤྱི་ཚོགས་རྙིང་པ་ཅིག་གི་ནང་ལ་ཡ་ད་འཚར་ལོངས་གནང་ཡོད་རེད། ཡིན་པ་ཡིན་ནའི་ཅིག་གི་ད་ཅིག་དགོངས་པ་བཞེས་ཡ་དང་ད་ནང་བཞིན་གྱི་ད་དཔེར་ན་འདི་དཔེ་ཧ་ལས་པའི་ད་གང་ཅི་དེང་དུས་ཀྱི་མང་གཙོའི་གི་དགོངས་པ་བཞེས་ཐུབ་མཁན་གྱི་ད་དབུ་ཁྲིད་ཅིག་འདུག་ཆགས་བསྡད་ཡོད། དེ་འདྲ་མཁན་པོ་ལགས་ཀྱིས་བཀའ་གནང་བ་ནང་བཞིན་རེད། དཔེར་ན་བོད་རང་ལ་ཡ་ཨ་ནི་ལེགས་བཅོས་ལས་ཁུངས་བཙུགས་ཡ་ལ་སོགས་པ་ད་ནང་བཞིན་གྱི་བཙན་བྱོལ་ལ་འདུག་ཕེབས་པའི་རྗེས་ལ་ཡ་དང་པོ་གལ་ཆེ་ཤོས་དེ་ཨ་ནི་ང་ཚོ་གཅིག་གི་དམངས་གཙོའི་གི་འཛིན་སྐྱོང་དེ་དམངས་གཙོ་ཅན་ལ་འགྱུར་ཡ། གྲོས་ཚོགས་བོད་མི་མང་སྤྱི་འཐུས་ལྷན་ཚོགས་འོས་བསྡུ་བྱས་ནས་ཡ་བསྐོ་བཞག་གནང་ཡ། གཞུང་གི་འཛིན་སྐྱོང་དེ་ཨ་ནི་གཅིག་གི་ག་རེ་ཟེར་དམངས་གཙོ་ཅན་ལ། སྔོན་མ་ཡིན་ན་སྤྱི་ཚོགས་རྙིང་པའི་ནང་ལ་ཡ་གཞུང་ཞབས་ཚང་མ་ཨ་ནི་ཐད་བསྐོས་གནང་བཞུགས་ཡོད་རེད་པ། སྐུ་དྲག་དང་དེ་འདྲའི་ཐོག་ནས། ད་བཙན་བྱོལ་ནང་ལ་ཡ་དཔེར་ན་ང་ཚོ་གཞུང་ཞབས་ཚོ་ཡིན་པ་ཡིན་ནའི་ཨ་ནི་ག་རེ་ཟེར་རེད། སོ་སོའི་འཇོན་ཐང་ཐོག་ནས་ཡ་ཨ་ནི་ཡ་འདུག་སླེབས་ཐུབ་ཡ་ལ་སོགས་པ་དེ་འདྲའི་ཅིག་མང་པོ་ཞིག་ཁྱོན་ཡོངས་ནས་ད་གང་ཅི་དམངས་གཙོ་ཚད་དང་ལྡན་པའི་གི་ད་གང་ཅི་དགོངས་པ་བཞེས་བྱས་བྱས་བཙན་བྱོལ་གྱི་སྒྲིག་འཛུགས་འདི་ད་མང་གཙོ་ཅན་ལ་འདུག་སེ་བྱས་ནས་གྱུར་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་ངས་ད་ཅི་ཞུས་པ་ནང་བཞིན་རེད། དེ་ཁག་པོ་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་ཨ་ནི་ཅིག་གི་སྐུའི་འཚར་ལོངས་གནང་ས་དེ་སྤྱི་ཚོགས་རྙིང་པ་ཅིག་ངས་ཞུས་པ་ནང་བཞིན་རེད། ཨ་ནི་གསན་རྒྱ་ཨ་ནི་ད་ནང་བཞིན་གྱི་གསན་འདོད་གནང་ས། ཟབ་སྦྱོང་དེ་གསན་སྦྱོང་གནང་ས་ཚང་མ་སྤྱི་ཚོགས་རྙིང་པ་ཞིག་གནང་བསྡད་ཡོད་རེད་པ། ཡིན་པ་ཡིན་ནའི་ད་རྒྱ་གར་འདུག་ཕེབས་པའི་རྗེས་ལ་ཡ་ད་དེ་ཚང་མ་ཅིག་ག་རེ་ཟེར་བའི་དགོངས་པ་ཞེ་པོ་ཅིག་རྒྱ་ཆེན་པོ་བཞེས་བྱས། ད་ང་ཚོའི་ལབ་ན་ཕུགས་རྒྱང་རིང་པོ་དགོངས་པ་བཞེས་ཐུབ་མཁན། ཕལ་སྐད་ལ་ཞུས་པ་ཡིན་ན། ད་ང་ཚོ་ཆོས་ཕྱོགས་ལ་ཞུས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཧ་ལས་པའི་གི་མ་འོངས་སྔོན་གཟིགས་ཀྱི་དེ་འདྲའི་གི་དགོངས་པ་བཞེས་ཐུབ་མཁན་གྱི་ཆ་ནས་ང་ཚོའི་སྤྱི་ཚོགས་འདི་ག་རེ་ཟེར་རེད། དེའི་སྐབས་ཀྱི་སྤྱི་ཚོགས་དེ་རེད་པ། ད་ལྟ་ཡིན་ནའི་ད་ག་འདྲ་དཀའ་ངལ་ཏོག་ཙམ་འཕྲད་བསྡད་ཡོད་རེད་པ། དེ་ཚོ་དང་དེ་ག་རེ་ཟེར་ན་དམངས་གཙོ་གི་བསམ་བློ་དང་གོམས་གཤིས་དེ་ཡོད་མ་རེད་པ། ང་ཚོ་ལ་ཡ་ཟབ་སྦྱོང་དང་དེའི་སོགས་ལ་ད་གོམས་གཤིས་མེད་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་གིས་ཞེ་པོ་ཅིག་གི་ཐུགས་འགན་བཞེས་པའི་ཐོག་ནས་ད་གང་ཅི་དམངས་གཙོ་ཚད་དང་ལྡན་པ་ཅིག་གནང་ཐུབ་ཡ་དེ་ཧ་ལས་པའི་གི་དེ་རླབས་ཆེན་གྱི་རེད་གསུངས་འདུག་དཔེར་ན་ཆ་བཞག་པ་ཡིན་ན་འཛམ་གླིང་ནང་ལ་ཡ་འོས་བསྡུ་བྱེད་མཁན་གྱི་རེད་པ། འོས་བསྡུ་བྱེད་མཁན་གྱི་ལོ་18། ལོ་18་རྒྱལ་ཁབ་ད་ལྟ་ཡིན་མིན་ནས་ད་དམངས་གཙོ་ཚད་ལྡན་ཡིན་པའི་ཟེར་མཁན་རྒྱལ་ཁབ་མང་པོའི་ནང་ན་ད་ལྟ་འོས་བསྡུ་བྱེད་མཁན་གྱི་ལོ་18་འདི་དེ་ཚོ་རྒྱལ་ཁབ་མང་པོའི་ནང་ཡོད་མ་རེད། ང་ཚོ་དང་པོ་རང་ནས་འོས་བསྡུ་ཅིག་ཆ་རྐྱེན་ཚང་གི་ཡོད་ན་ང་ཚོ་ལོ་18་ཟིན་མེད་ན་འོས་བསྡུ་བྱེད་ཡག་གི་ཐོབ་ཐང་ཡོད་པ། ད་ག་ནང་བཞིན་གྱི་ཨ་ནི་ཅིག་གི་འོས་གཞིའི་ནང་ལ་ལྟོས་ན་ད་ཅིག་ག་རེ་ཟེར་སྤྱི་འཐུས་དང་ས་གནས་གྲོས་ཚོགས་དང་ད་གང་ཅི་མང་པོ་ཞེ་པོ་ཅིག་ང་ཚོ་དམངས་གཙོའི་སྒྲིག་འཛུགས་མང་པོ་ཡོད་རེད་པ། དེ་ཚོ་ནང་ལ་ཡ་འོས་བསྡུ་ལ་ཡ་བཞེངས་མཁན་དེ་ཚོ་ཡིན་ནའི་ར། འོས་གཞི་ལ་བཞེངས་མཁན་དེ་ཚོ་ཡིན་ནའི་ཨ་ནི་ལོ་25་བྱས་བྱས། ད་དེ་ཚོ་ནང་གི་རྒྱལ་ཁབ་མང་པོའི་ནང་ལ་ཡ་དེ་ཁོ་རང་ཚོ་ཆ་རྐྱེན་དཔེ་མཐོ་པོ་ཡོད་རེད། ལྷག་པར་དུ་དཔེར་ན་ཅིག་གི་རྒྱལ་ཁབ་མང་པོའི་ནང་ལ་དཔེར་ན་ཚད་མཐོ་ཞེ་པོ་དེ་ཚོ་ནང་ལ་བུད་མེད་ལ་ཡ་ད་དུང་ཡིན་ནའི་ཨ་ནི་འོས་བསྡུ་ཐོབ་ཐང་མེད་པའི་གི་གནས་ཚུལ་མང་པོ་ཡོད་རེད། དེ་ཚོ་དྲངས་ཏེ་ང་ཚོ་དགོངས་པ་བཞེས་པ་ཡིན་ན་ཧ་ལས་པའི་རྒྱལ་བ་རིན་པོ་ཆེ་གིས་སྔས་མ་རང་ནས་ཅིག་དེ་ཚོའི་དྲངས་ཏེ་རྩོད་མ་དགོས་ཐོག་ནས་མར་རྦད་དེ་དགོངས་པ་བཀའ་གནང་། དེ་ཡང་བསྐྱར་ཡང་གལ་ཆེ་ཤོས་གཅིག་དེ་རེད། རྒྱལ་བ་རིན་པོ་ཆེ་གིས་རལ་གྲི་གནམ་གཡུག་གིས་འདི་བྱེད་དགོས་རེད་ཟེར་གསུངས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་མར་བཀའ་གནང་། དེ་ནང་བཞིན་ང་ཚོའི་བཙན་བྱོལ་ནང་ལ་ཡོད་པའི་ཁྲིམས་དང་སྒྲིག་གཞི་ལ་ཡང་འགྱུར་བ་བཏང་པའི་ཐོག་ནས་རེད་བ། ཁྲིམས་སྒྲིག་ཐོག་ལ་འགྱུར་བ་བཏང་པའི་ཐོག་ནས། ཁྲིམས་ཐོན་པའི་ཐོག་ནས་ཨ་ནི་འདུག་སེ་འགྱུར་བ་ཕྱིན་རྗེས་ད་དམངས་གཙོ་ཧ་ལས་པའི་ཚད་དེ་ཆགས་བསྡད་ཡོད་རེད་གསུངས། དེ་མེད་ཆ་ནས་ངའི་ངོས་ནས་ག་རེ་བསམ་བཏང་དགོས་ཟེར་ན། ད་འཛམ་གླིང་མང་པོའི་ནང་ལ་ཡ་Father of the Democracy དམངས་གཙོའི་མེས་པོ་ཟེར་ནས་བཤད་ཀྱི་ཡོད་པ་དཔེར་ན། དེ་མེད་ཆ་ནས་ང་ཚོའི་གི་ད་བོད་ཀྱི་དམངས་གཙོའི་གི་འཕེལ་རིམ་ནང་ལ་གཟིགས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཨ་ནི་བོད་ཀྱི་དམངས་གཙོའི་མེས་པོ་དེ་ཆགས་བསྡད་ཡོད་རེད་གསུངས། རེད། འདི་ལ་ད་ལྟ་ཟླ་བ་ལགས་གསུང་ཆོས་དེའི་རྗེས་ལ་འདི་ཅིག་བསྣན་ན་བསམ་སོང་། ག་རེ་ཟེར་རེད། ད་ང་ཚོ་རྒྱ་ནག་གཞུང་གི་ཐོག་ནས་རེད། ད་ཁོ་རང་ཚོ་གཞུང་འབྲེལ་བརྒྱུད་ལམ་ཁག་ནས་ང་ཚོ་གི་ད་འདི་གི་བཙན་བྱོལ་སྒྲིག་འཛུགས་རེད། གང་ལྟར་མངའ་བདག་ཆེན་པོ་གསུམ་གྱི་ཨ་ནི་དེ་འདྲའི་ཟིན་བསྡད་ཡ་འདྲ་བོ་ཅིག་ཁོ་རང་ཚོ་བཤད་བསྡད་ཀྱི་ཡོད་རེད་བ། ད་དེ་ད་དངོས་ཡོད་གནས་ཚུལ་གྱི་ཐོག་ནས་བལྟས་པ་ཡིན་ན་འདི་ད་གསལ་པོ་ཞེ་དྲག་རེད་བ། དེ་འདྲའི་སྔོན་མའི་གི་ལམ་ལུགས་དེ་ད་ལྟའི་དུས་ཚོད་ལ་མེད་པ་དེ། དཔེར་ན་ང་ཚོ་ཡིག་ཆ་གཉིས་པ་དེ་ནང་བལྟས་པ་ཡིན་ན། གཞུང་རྙིང་པ་དང་གསར་པ་ཟེར་དེ་འདྲའི་ཐ་སྙད་གནང་ཤག་སྔོན་མའི་སྐབས་སུ། དཔེར་ན་ད་དམངས་གཙོ་འགྱུར་བཅོས་འགོ་བཙུགས་པ་ནས་བཟུང་སྟེ་ད་ང་ཚོ་གང་ལྟར་ང་ཚོ་ཚོགས་འདུ་འདྲ་མིན་མང་པོ་ཚོགས་ཡོད་རེད། དཔེར་ན་ལོ་འཁོར་ལས་བསྡོམས་ཚོགས་ཆེན་ཟེར་བ་ལྟ་བུ་ལོ་རེ་རེ་རེ་ཚོགས་ཡ། དེ་ག་ནང་བཞིན་གྱི་སྲིད་གཞུང་ཚོགས་ཆེན་ཟེར་ནས་ལོ་གཉིས་རེའི་རྗེས་ལ་རེ་རེ་ཚོགས་ཡ། ད་དེ་ཚོ་ནང་ལོགས་ལ་བཀའ་མོལ་མང་བ་ཡོང་དེ་ད་ང་ཚོ་གི་དམངས་གཙོའི་གི་འཕེལ་རིམ་དེ་ཚོ་ཨ་ནི་ད་སྐྱབས་མགོན་རིན་པོ་ཆེ་གི་ཐོག་ནས་ད་ཅིག་ བཅོས་མ་མ་ཡིན་པའི་ཐོག་ནས་མར་ད་ཅིག་མི་མང་ལ་དངོས་གནས་དྲང་གནས་ཀྱི་ཅིག་ད་ལེགས་པའི་ལམ་དུ་ཁྲིད་ཟེར་ན་མི་འདུག་གང་ལྟར་དམངས་གཙོ་ཚད་དང་ལྡན་པ་ཁྲིད་ཡ་ལ་ཨ་ནི་བཀའ་སློབ་རིམ་པ་ཕེབས་ཡ། ད་ག་ནང་བཞིན་ང་ཚོ་མང་ཚོགས་ཀྱི་ངོས་ནས་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཕེབས་པ་ནང་བཞིན་ད་ཅིག་དངོས་ཤུགས་བརྒྱུད་གསུམ་ནས་ཚང་མ་གིས་དབུ་དཔུང་འདེགས་ཞུ་ཡ། དེ་འདྲ་གི་ཐོག་ནས་ད་གང་ལྟར་ང་ཚོ་ཚོགས་ཆེན་དེ་འདྲའི་རིམ་པ་ཚོགས་ཡོད་རེད། དེ་ཚོ་ནང་ལོགས་ལ་ད་སྔོན་མའི་གི་ལམ་ལུགས་ཀྱི་ད་ང་ཚོ་ཅིག་གཞུང་གི་གནས་རིམ་གྱི་གོ་གནས་ཡིན་ན་ཡང་ཨ་ནི་མཁན་ཆུང་ཟེར་ཡ་འདྲ། ད་གང་ལྟར་མཛད་གསར་ཟེར་ཡ་འདྲ། དེ་ཚོ་ཅིག་ཚང་མ་ཕྱིར་བསྡུ་གནང་། ད་ལྟ་ང་ཚོ་ད་གནས་རིམ་དེ་ཚོ་ཚང་མ་འགན་འཛིན་སྡེ་ཚན་དང་ལས་གཞི་སྡེ་ཚན་གྱི་ཁོངས་སུ་ད་ཚང་མ་དེང་སང་གི་འགྲོ་སྟངས་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་དེ་བསྒྱུར་བཅོས་བྱས། གཏན་འབེབས་བྱས། དེ་བྱས་པ་ཙམ་མ་ཟད་ད་ང་ཚོ་མང་ཚོགས་ནང་ལ་མར་ཕེབས་ནས་ད་འདི་འདྲས་རེད་ད་ཟེར། སྔོན་མའི་གི་ལམ་ལུགས་འདི་ད་ལྟ་གནས་ཚུལ་འདི་འདྲས་ཆགས་བསྡད་རེད། དེ་ཡིན་དུས་ད་གཞུང་གི་འགན་འཁུར་མཁན་གྱི་མི་སྣ་ཡིན་ན་ད་ཁོ་གྲོས་ཚོགས་ཀྱི་འཐུས་མི་རེད། སྲིད་སྐྱོང་རེད། དེ་ཚོ་ད་འོས་བསྡུ་བྱས་ནས་ཡར་ཐད་ཀར་སླེབས་དགོས་པ་མ་གཏོགས་མང་བ་ཅིག་ད་ང་ཚོ་ཅིག་ཡིག་ཚད་དང་སོ་སོ་གི་མིང་གི་ཐོག་ནས་ད་ཁོ་སློབ་སྦྱོང་དང་ཨ་ནི་ཁོ་རང་གནས་ཚད་ཡོད་པ་ཡིན་ན་ཁོ་ག་བ་ཡིན་ན་ཁོ་ཞུགས་ཐུབ་ཡ་དང་ཨ་ནི་སོ་སོ་ལ་དེ་ཞུགས་ཡ་གི་ཐོབ་ཐང་ཡོད་པ། དེ་ཚོ་དེ་ད་ང་ཚོ་ད་འདི་གི་སྒྲིག་འཛུགས་འདི་ཆ་ཚང་བ་ཅིག་དེ་འདྲའི་ཆགས་བསྡད་རེད། དེ་ཡིན་དུས་ད་དེ་འདྲའི་གི་ང་ཚོ་ག་ལོ་རེད། ཕྱི་གསལ་ནང་གསལ་དེ་འདྲའི་གསལ་པོ་ཆགས་བསྡད་དུས་ཨ་ནི་འོང་ཁོ་ང་ཚོ་ད་ལྟ་གཞན་པ་གཅིག་ནས་བཤད་བསྡད་ཡ་གི་ཅིག་ད་ལྟ་དྲི་ཙམ་ཡང་མེད་པ་དེ་གསལ་པོ་མཐོང་གི་ཡོད་རེད་བ། དེ་ནི་དེ་འདྲའི་གི་ཐོག་ནས་ད་ང་ཚོ་དེ་གསལ་བཤད་འདྲ་བྱེད་ཐུབ་ན་ག་ད་དེ་ཡི་གི་ངོ་བོ་དེ་མེད་པ་དེ་གསལ་པོ་ཞེ་དྲག་རེད། དེ་ནི་ད་ལྟ་ང་ཚོ་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་གི་གནས་སྟངས་ལ་དཔག་པའི་ཐོག་ནས་ད་དམངས་གཙོ་ཚད་དང་ལྡན་པ། ཚད་དང་ལྡན་པ་དེ་ག་ནང་བཞིན་དེ་ཡང་ཁོ་ཕྱི་གསལ་ནང་གསལ་མ་གཏོགས་ཁོ་དེ་འདྲས་མེད་བསྡད་ཡ་ཅིག་གསལ་པོ་ཆགས་བསྡད་རེད། ལགས་སོ། དེ་ནས་བདག་པོ་ལགས་ད་འདི་ཅིག་བཀའ་འདྲི་ཞུ་གི། ད་ང་རང་ཚོའི་གི་ད་དམངས་གཙོའི་ལམ་ལུགས་ནང་ལོགས་ལ་ད་རྩ་བའི་ཅིག་ད་ཅིག་སྒྲིག་འཛུགས་ཅིག་ད་རྒྱལ་ཁབ་གཞན་པ་རུ་ན་གཞུང་ཅིག་ཟིན་མཁན་བྱུང་ན་དེ་ལ་ཡ་ཁ་གཏད་ཚོགས་པ་ཟེར་བྱས་དེ་འདྲ་ཡོད་ར། ད་ང་རང་ཚོའི་གི་ད་མང་གཙོའི་གི་ལམ་ལུགས་འདི་ནང་ལོགས་ལ་ཡ་ད་དབུས་ཀྱི་སྒྲིག་འཛུགས་ཅིག་ཡོད་རེད། འདི་ལ་ཡ་སྟངས་འཛིན་གནང་མཁན་དེ་ཅིག་གྲོས་ཚོགས་ངོས་ནས་གནང་གི་ཡོད་ར། འཛིན་སྐྱོང་ཡིན་པ་ཡིན་ནའི་སྒྲིག་འཛུགས་འདི་ལ་ཡ་ད་ཅིག་ཁ་གཏད་ཟེར་དགོས་རེད། ཁ་གཏད་ཚོགས་པ་ཟེར་དགོས་རེད། ཕྱོགས་འགལ་ཚོགས་པ་ཟེར། ད་རྒྱལ་ཁབ་གཞན་པ་གི་དམངས་གཙོའི་ལམ་ལུགས་ནང་ཡོད་མ་ནང་བཞིན་ང་རང་ཚོ་དེ་འདྲ་ཡོད་མ་རེད་བ། དེ་ཡིན་དུས་འདི་ཅིག་གི་ད་མང་གཙོའི་གི་ད་ཅིག་ཞན་ཆ་འདྲ་བོ་ཅིག་དེ་འདྲ་ཅིག་གཟིགས་ཡོད་ན། འདི་རེད། རྩ་བའི་དམངས་གཙོའི་གི་ལུགས་ནང་ལ་ཡ་ཨ་ནི་ཅིག་གཞུང་འཛིན་ཚོགས་པ་དང་ཁ་གཏད་ཚོགས་པ་ཟེར་བྱས་འདུག་རང་བཞིན་ཆགས་བསྡད་ཡོད་རེད། ཨ་ནི་བོད་མིའི་ད་ལྟའི་ང་ཚོའི་གི་བཙན་བྱོལ་གྱི་གནས་སྟངས་བྱས་ན་འདི་གཞུང་འཛིན་ཚོགས་པ་དང་ཨ་ནི་ཁ་གཏད་ཚོགས་པ་ཟེར་ནི་ཡོད་མ་རེད། ཡིན་པ་ཡིན་ནའི་ད་ལྟ་འཛིན་སྐྱོང་བཀའ་ཤག་གི་ཕྱག་ལས་ག་རེ་གནང་པ་དེ་ལ་ཡ་ཨ་ནི་ཅིག་ག་རེ་ཟེར་རེད། དགེ་སྐྱོན་ཟེར་མཁན་དེ་གྲོས་ཚོགས་ངོས་ནས་ཆགས་བསྡད་ཡོད་རེད། དེ་ཙང་ད་ལྟའི་ཆ་ལ་ཡ་གྲོས་ཚོགས་ངོས་ནས་གྲོས་ཚོགས་ཀྱི་དངོས་གནས་དྲང་གནས་ཀྱི་ག་རེ་ཟེར་རེད། ད་འཛིན་སྐྱོང་གི་ལས་དོན་ཐོག་ལ་ཡ་སྟངས་འཛིན་གནང་ཡ་ལས་ཧ་ལས་པའི་གི་ད་ཤུགས་ཆེན་པོ་གནང་། དེ་ཡང་ཁོ་རང་དམངས་གཙོའི་འཕེལ་རིམ་གཞན་དག་ཅིག་རེད་བསམ་འདུག་ལགས་སོ། བཙན་བྱོལ་ནང་ལ་ཡ་གཅིག་གི་ཆབ་སྲིད་ཀྱི་ད་གང་ཅི་ཚོགས་པ་འདི་ཚོ་ད་ཡང་བསྐྱར་འཕེལ་རིམ་སྔོན་མ་ཡིན་ན་ད་ང་ཚོ་བཙན་བྱོལ་ཡོང་དགོས་ག་ལ་དེ་འདྲས་སྐད་ཡོད་མ་རེད་བ། ཡིན་མིན་ནས་རིམ་པས་རིམ་པས་ཀྱི་ཐོག་ལ་ཡ་ད་དཔེར་ན་བཙན་བྱོལ་ནང་ལ་ཡ་ད་གཅིག་གི་རྒྱལ་ཡོངས་དམངས་གཙོ་ཚོགས་པ་ཞེས་བྱས་བཙུགས་ཐུབ་ཡོད་རེད། ཡོད་མིན་ནས་དེ་ཚོའི་ཐོག་ནས་ད་ལྟའི་བཅའ་ཁྲིམས་ཀྱི་ཐོག་ནས་ཨ་ནི་གཅིག་གི་ཆབ་སྲིད་ཚོགས་པའི་ངོས་ནས་ཨ་ནི་འོས་བསྡུའི་ཐོག་ལ་ཡ་ལངས་བྱས་བྱས་ཨ་ནི་གཞུང་ཟིན་ཡག་གི་ང་ཚོའི་ད་ལྟའི་གི་བཅའ་ཁྲིམས་དང་སྒྲིག་གཞིའི་ཐོག་ལ་གང་ཡང་ཡོད་མ་རེད་གསུངས་འདུག་ཡིན་པ་ཡིན་ནའི་གཅིག་གི་དཔེར་ན་བཀའ་བློན་ཁྲི་པ་རེད། ད་དཔེར་ན་བཀའ་བློན་ཁྲི་པ་ལ་ཡ་ད་བཀའ་བློན་བཀའ་ཤག་བསྐོ་ཡ་ལས་ཞེ་པོ་ཅིག་འཕེལ་རིམ་མང་པོ་ཕྱིན་བསྡད་ཡོད་རེད་བ། དེ་ཡིན་པའི་ཆ་ནས་དཔེར་ན་2001་གི་ལོ་ལ་ཡ་ད་བཀའ་བློན་ཁྲི་པ་ཐད་བསྐོས་ག་ས་མི་མང་གིས་ཐད་ཀར་འོས་བསྡུ་བྱས་པ་དེ་ཟམ་གདོང་རིན་པོ་ཆེ་ཆགས་བསྡད་ཡོད་རེད་བ། དེ་བྱས་ཨ་ནི་ད་ག་ནང་བཞིན་གྱི་དེའི་རྗེས་མ་དེ་ལ་ཡིན་མིན་ནས་ཨ་ནི་དེའི་སྐབས་ལ་ཡ་བཀའ་བློན་ཁྲི་པའི་གི་འོས་བསྡུ་འོས་གཞི་ལ་ཡ་ལངས་མཁན་ད་མི་གཅིག་མ་གཏོགས་ཡོད་མ་རེད། ད་དེ་ག་ས་གཉིས་མ་གཏོགས་ཡོད་མ་རེད་བ། དེའི་སྐུ་ངོ་འཇུ་ཆེན་ཐུབ་བསྟན་གྱིས་ད་གང་བྱས་ཅིག་བཅའ་ཁྲིམས་དང་སྒྲིག་གཞི་མཐུན་ཡག་ལས་དོན་དག་ལ་ཡ་ཨ་ནི་རོགས་སྐྱོར་བྱས་བྱས་མཐུན་འགྱུར་གནང་བྱས་བྱས་ཨ་ནི་བཀའ་བློན་ཁྲི་པའི་གི་དེ་ཚང་ལ་ཡ་བཞེངས་པ་ཡིན་ཞེས་བཀའ་གནང་བྱས་གཉིས་མ་གཏོགས་ཡོད་མ་རེད་བ། གཉིས་མ་གཏོགས་བྱུང་ཡོད་མ་རེད་བ། ཡིན་མིན་ནས་ད་ད་ལྟའི་གི་སྲིད་སྐྱོང་གི་འོས་བསྡུ་དེ་ད་མགྱོགས་པོ་རན་གྱི་རེད་བ། དེ་ནང་ལ་གཟིགས་པ་ཡིན་ན་རྣམ་པ་ཚོས་ད་དེ་ནང་ལ་ཡ་འོས་ཤོག་འོས་གཞི་དེ་འོས་གཞི་ལངས་མཁན་གྱི་དེ་རེད་བ། མང་པོ་ཞེ་པོ་ཞིག་འདུག་བ། དེ་མང་ཆེ་ཅིག་ད་གང་ཅི་སོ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 ་གི་ལྟ་གྲུབ་དང་སོ་སོའི་ལངས་ཕྱོགས་དང་དེ་འདྲའི་ཐོག་ནས་ལངས་ཀྱི་ཡོད་ཟེར་ནས་བཤད་དུས་ཙམ་པ་ལ་ཡ། དེས་ག་རེ་མཚོན་གྱི་ཡོད་ཟེར་ན། ད་ང་ཚོ་དམངས་གཙོའི་འཕེལ་རིམ་ནང་ལ་གང་ཅི་ད་སོ་སོ་སོ་གི་ལྟ་བ་རེད། ལངས་ཕྱོགས་རེད། དེ་འདྲ་མང་པོ་ཅིག་གཞི་ལ་བཞག་པའི་ཐོག་ནས་མི་ཁ་ཤས་ཡ་འོས་གཞི་ལ་ཡ་ལངས་ཀྱི་ཡོད་རེད། དེ་ནང་བཞིན་འོས་བསྡུ་ཡ་དེ་འདྲའི་ཐོག་ལ་ཡ་འགྲོ་བསྡད་ཀྱི་རེད་གསུངས་འདུག་དེ་འདྲའི་ཐོག་ནས་ད་ལྟའི་གི་ང་ཚོའི་གི་བཅའ་ཁྲིམས་དང་སྒྲིག་གཞིའི་ཐོག་ནས་དེ་འདྲའི་ཅིག་གཞུང་འཛིན་ཚོགས་པ་དང་ཕྱོགས་འགལ་ཚོགས་པ་ཟེར་དེ་ཡོད་མ་རེད་དེ། དམངས་གཙོའི་འཕེལ་རིམ་ཐོག་ལ་དེ་རང་བཞིན་གྱི་དེ་འགྲོ་བསྡད་ཀྱི་ཡོད་རེད་ཞུ་ཡ་དེ། ད་ལྟ་དེ་ཐོག་ལ་སྣོན་མ་ཞུ་ན་བསམ་སོང་། རྩ་བའི་ང་ཚོ་བཅའ་ཁྲིམས་ནང་ལོགས་ལ་ད་ལྟ་ཆབ་སྲིད་ཚོགས་པ་བཙུགས་ཆོག་ཡ། དེ་ག་ནང་བཞིན་གྱི་ད་དེ་ཚོ་དེ་གཞི་རིམ་གྱི་མང་ཚོགས་ཀྱི་ཐོབ་ཐང་ནང་ལ་བཞག་ཡོད་རེད། དེ་ཡིན་ན་ད་ལྟ་ང་ཚོ་གོང་དུ་གསུངས་པ་ནང་བཞིན་རེད། རྒྱལ་ཡོངས་དམངས་གཙོ་ཚོགས་པ་དེ་ཆབ་སྲིད་ཚོགས་པ་གི་ངོ་བོ་ཅིག་ཡིན་གསུང་གི་ཡོད་རེད། ཡིན་ན་ཡང་ང་ཚོ་ངོ་ཆབ་སྲིད་ཚོགས་པ་ངོས་འཛིན་བྱེད་སྟངས་ཀྱི་ཁྲིམས་ལུགས་དེ་འདྲ་ཡོད་མ་རེད། དེ་འདི་ད་ལྟ་དེ་འདྲའི་འདྲ་པོ་ཆགས་བསྡད་རེད། ཡིན་ན་ད་ང་ཚོ་གྲོས་ཚོགས་ཀྱི་འགན་དབང་དེ་ང་ཚོ་ནམ་རྒྱུན་གཉིས་འདྲ་བོ་ཅིག་ངོས་འཛིན་བྱེད་དགོས་རེད། ཕྱོགས་གཅིག་ནས་ཁོ་ཨ་ནི་ཁྲིམས་བཟོ་ལྷན་ཚོགས་ཡིན་དུས་གྲོས་ཚོགས་ཀྱི་འགྲོ་སྟངས་དེ་གནང་དགོས་ཡ། དེ་ག་ནང་བཞིན་གྱི་འཛིན་སྐྱོང་ལ་ཅིག་རྒྱབ་སྐྱོར་གནང་དགོས་ཡ་རིགས་གཅིག་ཡོང་གི་ཡོད་རེད། ཨ་ནི་ཕྱོགས་གཞན་པ་གཅིག་ནས་ཁོ་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ལ་ཨ་ནི་ཁོ་རྟོག་ཞིབ་དང་ཞན་ཆ་དེ་ཚོ་དེ་ཐད་ཀར་འོང་ཁོ་ཅིག་བཀའ་མོལ་གནང་ནས་སྟངས་འཛིན་བྱེད་ཡ་དེ་འདྲ་ཡོད་རེད། དེ་འདི་ང་ཚོ་ཅིག་རྒྱབ་སྐྱོར་ཚོགས་པ་དང་ད་ག་ཕྱོགས་འགལ་ཚོགས་པ་རྣམ་པ་གཉིས་འདྲ་བོ་ཅིག་གྲོས་ཚོགས་ཐོག་ནས་དེ་གནང་གི་ཡོད་རེད། ཡིན་ན་ད་ལྟ་ང་ཚོ་གྲོས་ཚོགས་ཀྱི་ད་ཡོང་ཁུངས་འདྲ་བོ་དེ་ད་ཆོལ་ཁ་ཆོས་ལུགས་ནས་ཡོང་གི་ཡོད་རེད། ཡོང་ཚར་བའི་རྗེས་ལ་ང་ཚོ་དེ་དམ་བཅའ་ཕུལ་བའི་ཉིན་མོ་ནས་བཟུང་སྟེ་ད་དེ་བོད་མི་མང་གི་སྤྱི་མི་ཅིག་ཆགས་འགྲོ་གི་ཡོད་རེད། དེ་ནི་ད་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཡིན་ན་ཡང་ད་ཁྲིམས་ལུགས་གཞིར་བཟུང་གི་ཐོག་ནས་སྤྱི་མི་གི་འགན་འཁུར་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་རེད་ལ། ཨ་ནི་མི་མང་གི་ཐོག་ནས་དེ་འདྲས་ཀྱི་ངོས་འཛིན་བྱས་ནས། ངོས་འཛིན་བྱས་པའི་ཐོག་ནས་འོང་ཁོ་ཅིག་འགན་འཁུར་སྟངས་འགྲིག་མ་འགྲིག་རྣམ་པ་སྣ་ཚོགས་ཡོང་གི་ཡོད་ན་ཡང་། ཨ་ནི་མི་མང་གིས་འོང་གྲོས་ཚོགས་ཀྱི་འཐུས་མི་ལ་སོ་སོ་གི་ཐོག་ནས་ཅིག་ག་ལོ་རེད། སྟངས་འཛིན་བྱེད་ཡ་གི་དེ་འདྲས་ཀྱི་ལམ་ལུགས་ཡོད་རེད། དེ་འདྲས་ཅིག་ཆགས་བསྡད་རེད། དེ་ཡིན་དུས་ནི་ད་དེང་སང་གི་དམངས་གཙོའི་ལམ་ལུགས་ནང་ལ་འགྲོ་སྟངས་མང་བ་ཅིག་ད་ཆབ་སྲིད་ཚོགས་པ་གི་ལམ་ལུགས་ཆགས་བསྡད་རེད་བ། དེ་ནི་ང་ཚོ་ད་ལྟ་ཆབ་སྲིད་ཚོགས་པ་མེད་པའི་གི་གྲོས་ཚོགས་ཆགས་བསྡད་རེད། འོང་རྒྱལ་ཁབ་རིགས་ཁ་ཤས་ནང་ལ་གྲོས་ཚོགས་གོང་མ་དང་འོག་མ་ཟེར་ནས་དེ་འདྲས་བཤད་དགོས་རེད། དེ་ནི་ང་ཚོ་ད་ལྟའི་བཙན་བྱོལ་གྱི་དམངས་གཙོ་དེ་ལ་དེ་འདྲས་མེད་རེད། དེ་ནི་དེ་ཚོ་དེ་མེད་པ་དེ་ཤེས་གི་འདི་ཡོད་རེད་ཟེར་ནས་གི་ཐད་ཀར་གི་ཞུ་ཐུབ་ཀྱི་ཡོད་མ་རེད། དཔེར་ན་དེ་ཚོ་ཡོད་མཁན་ནང་ལོགས་ལ་ད་གྲོས་ཚོགས་གོང་འོག་ཡིན་ན་ཡང་དབང་ཆ་ཆ་བགོས་བྱེད་སྟངས་ལ་འོང་ཅིག་བསམ་བློ་མཐུན་མི་མཐུན་ཟེར་ཡ་འདྲ་བོ་འདུག་ད་ཅིག་འཛིན་སྐྱོང་ནང་ལོགས་དེ་འདྲ་བརྒྱུད་རིམ་རིམ་པ་མང་པོ་ནས་དཀའ་ངལ་འཕྲད་བསྡད་ཆོག་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་འོང་གྲོས་ཚོགས་གོང་འོག་མེད་མཁན་དེ་འདྲས་ཀྱི་རྒྱལ་ཁབ་དེ་འདྲ་འདུག་དེ་ནི་དཔེར་ན་ང་སྔོན་མ་ཤར་ཡུ་རོབ་ལ་འགྲོ་དུས་ད་ལྟ་ཨི་སི་ཏོ་ནི་ཡ་ཟེར་ཡ་དེ་ཁོ་རང་ཚོ་གྲོས་ཚོགས་གོང་འོག་མི་འདུག་གྲོས་ཚོགས་གཅིག་རང་རེད་ཤག་དེ་དེ་འདྲས་ད་དམངས་གཙོའི་འགྲོ་སྟངས་ནང་ལ་ལམ་ལུགས་ད་ཅི་འདྲ་མི་འདྲ་མང་པོ་རེད་བ། ད་ཡོངས་གྲགས་ང་ཚོ་སྲིད་འཛིན་གྱི་ལམ་ལུགས་དང་གྲོས་ཚོགས་ལམ་ལུགས་ཟེར་ནས་ཅི་བཤད་བསྡད་ཀྱི་རེད། དེ་ན་ནང་ཁུལ་ལ་ད་འགྲོ་སྟངས་མ་འདྲ་བ་མང་པོ་རེད། དེ་ད་ང་ཚོ་གི་བཙན་བྱོལ་གྱི་དམངས་གཙོ་འདི་དངོས་གནས་ཀྱི་ད་ང་ཚོ་གི་ཆོས་རིག་གཞུང་གོམས་གཤིས་ལ་དཔག་པ་བྱེད་ཆེད་ནི་ད་ག་ནང་བཞིན་གྱི་ད་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་ལ་དཔག་པའི་ཐོག་ནས་ད་ང་ཚོ་ད་ལྟ་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ན་མི་འདུག་ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་དེ་བོད་ཕྱི་ནང་གཉིས་ཀྱི་ངོ་ཚབ་མཚོན་ཐུབ་ཡག་གི་ངོ་བོ་ཅིག་ཆགས་བསྡད་དེ། ད་ལྟ་དེ་ང་རང་ངོས་འཛིན་བྱས་པ་བྱེད་སྟངས་ཡིན་ན་ཕལ་ཆེར་ཚད་དང་ལྡན་པ་ཅིག་ཡག་ཐག་ཆོད་ཅིག་དེ་ཡོང་གི་འདུག་བསམ་གྱི་འདུག་ད་ཚད་དང་ལྡན་པ་ཡག་ཐག་ཆོད་རེད་ཟེར་བ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་ཡིན་ད་ང་ཚོ་མི་མང་གི་འགན་འཁུར་དགོས་ཡ། འཛིན་སྐྱོང་དང་གྲོས་ཚོགས་དང་དེ་ཚོ་ནང་སླེབས་བསྡད་མཁན་གྱི་མི་སྣ་དེ་ཚོ་གི་འགན་འཁུར་ཡ་དེ་ཚོ་ལ་རག་ལས་ཀྱི་ཡོད་རེད། དེ་ཚོ་འཐུས་ཤོར་མེད་པ་ཅིག་གནང་ཐུབ་ན་ད་ལྟ་ང་ཚོ་དཔེ་ཅིག་ཡོད་རེད། གོས་ལ་དཔག་པའི་གོན་པ་ཟེར་གྱི་ཡོད་རེད་བ། ད་ཚད་དང་ལྡན་པ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ལགས་འོང་འདི་ཞུ་ཡིན། འདི་ནས་ད་ལྟ་ད་གོང་དུ་ད་ལྟ་མཁན་པོ་འདི་འདྲས་གསུངས་སོང་། ད་ང་ཚོའི་གི་ད་བཙན་བྱོལ་ནང་ཡོད་པའི་གི་མང་གཙོའི་སྒྲིག་འཛུགས་འདི་ད་བོད་གཞིས་བྱེས་གཉིས་ཀྱི་ད་ངོ་ཚབ་ཏུ་མཚོན་གྱི་ཡོད་རེད། ད་ཡིན་པ་ཡིན་ནའི་ད་དུས་རྒྱུན་དུ་ད་ཅིག་རྒྱ་མི་གིས་ད་འདི་བཤད་འདུག་ག་ད་བཙན་བྱོལ་ནང་ལོགས་སྒྲིག་འཛུགས་འདི་ལ་ད་ཅིག་ཆ་འཇོག་གལ་ཆེ་བོ་མ་རེད། རྩིས་མེད་འདུག་ཞེས་བཏང་གི་ཡོད་རེད། ད་འདི་ལ་ཡ་བོད་པའི་གི་ད་ངོ་ཚབ་མཚོན་གྱི་ཡོད་མ་རེད་ཅེས་འདུག་བཤད་འདུག་ཡོད་ར། ད་ང་ཚོའི་སྒྲིག་འཛུགས་འདི་ནང་ལ་ད་དཔེར་ན་ཞིག་མང་གཙོའི་གི་ལམ་ལུགས་ནང་ལ་ད་ཚོ་གལ་ཆེ་ཤོས་གཅིག་འདི་ད་འོས་བསྡུའི་ལས་རིམ་འདི་ཆགས་ཡོད་ར། འདི་ཆ་མཚོན་པར་བྱས་ན་བཙན་བྱོལ་ནང་ལ་ཡོད་པའི་གི་ད་བོད་པ་གཅིག་པུ་མ་གཏོགས་གཅིག་ད་ཅིག་བོད་ནང་ཡོད་རྒྱུ་གི་བོད་པ་ཚོས་ཀྱི་ད་འདི་ནང་ལས་འོས་བསྡུའི་ལས་རིམ་ནང་དུ་མཉམ་ཞུགས་གནང་ཐུབ་ཀྱི་ཡོད་མ་རེད། ད་འདི་འདྲའི་ཐོག་ནས་ཅིག་བཤད་པར་བྱས་ན་ད་ལྟ་རྒྱ་མི་གིས་ད་བཤད་སྟངས་བྱས་པར་བྱས་ན་ང་ཚོའི་གི་སྒྲིག་འཛུགས་འདི་ད་ཅིག་བཙན་བྱོལ་ནང་ཡོད་པའི་སྒྲིག་འཛུགས་འདི་བོད་ཕྱི་ནང་གཉིས་ཀྱི་ངོ་ཚབ་མཚོན་ཐུབ་ཀྱི་ཡོད་མ་རེད་ཟེར་ཡ་ཅིག་ཡོད་རེད། ད་འདི་གནས་སྟངས་འདི་འདྲའི་ཐོག་ནས་བཤད་པར་བྱས་ན་དང་པོ་ལ་ཁྱེད་རང་གིས་ག་འདྲ་དགོངས་ཚུལ་ཡོད། རྒྱ་མི་གིས་བཙན་བྱོལ་ནང་ཡོད་པའི་བོད་པ་གི་བོད་མི་མང་བོད་ནང་ཡོད་པའི་བོད་རྒྱ་ཆེའི་མི་མང་མཚོན་གྱི་མ་རེད་ཟེར་དེ་འཁྱོག་བཤད་རེད། ང་ཚོ་བོད་བཙན་བྱོལ་ནང་ལ་ཡང་དམངས་གཙོ་འཕེལ་རིམ་རེད། བོད་ཀྱི་གནས་སྟངས་ལོ་རྒྱུས་འདི་ད་ག་ཟེར་ད་ང་ཚང་མས་ཤེས་ཤེས་རེད་བ། ད་ལྟའི་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་གི་བོད་ཀྱི་ད་ཅིག་གི་བོད་མིའི་སྒྲིག་འཛུགས་འདི་བོད་མི་ས་ཡ་དྲུག་གི་ངོ་ཚབ་མཚོན་གྱི་ཡོད་རེད། བོད་མི་ས་ཡ་དྲུག་གི་ཨ་ནི་ག་ཟེར་བའི་མངོན་འདོད་མཚོན་ཐུབ་ཡོད་རེད། ཡིན་པ་ཡིན་ནའི། བོད་ནང་གི་མི་མང་ཚོ་གིས་ཨ་ནི་དམངས་གཙོ་གི་མཉམ་ཞུགས་བྱས་བྱས་འོས་ཤོག་བླུག་ཡ་འོས་བསྡུའི་ནང་ལ་ཡ་ལངས་ཡ་དེ་ད་ཐོབ་ཐང་ཡོད་མ་རེད་བ། གཞན་དག་ཕར་བཞག་ནས་བོད་ནང་ལ་ཡ་ཅིག་གི་ང་ཚོ་ལ་དམངས་གཙོ་དགོས། ང་ཚོ་ཆོས་དད་རང་མོས་དགོས་ལབ་ཡིན་ནའི་རྒྱ་མི་གིས་ འཛིན་བཟུང་བྱས་མནར་གཅོད་བཏང་བཙོན་ཁང་བཙུགས་པ་རེད་བ། དེ་ཡིན་པའི་ཆ་ནས་ཆབ་སྲིད་ཀྱི་གནས་སྟངས་ཀྱི་ཆ་ནས་བོད་ནང་ལ་ཡོད་པའི་བོད་མི་ཚོ་ང་རང་ཚོ་དམངས་གཙོའི་གི་བརྒྱུད་རིམ་ནང་ལ་ཡང་མཉམ་ཞུགས་གནང་ཐུབ་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི། བཙན་བྱོལ་ནང་ད་ཅི་ཞུས་པ་ནང་བཞིན་ང་ཚོའི་གི་དམངས་གཙོའི་འགྲོ་ལུགས་འགྲོ་སྟངས་ཀྱི་ཐོག་ནས་བལྟས་པ་ཡིན་ན་བོད་མི་ས་ཡ་དྲུག་གི་མངོན་འདོད་དང་བོད་མི་ས་ཡ་དྲུག་གི་ངོ་ཚབ་མཚོན་གྱི་ཡོད་རེད། ག་འདྲས་རེད་ཞུས་པ་ཡིན་ན། ལོ་རྒྱུས་ཐོག་ནས་ད་ང་ཚོ་བོད་ཆོལ་ཁ་གསུམ་ཟེར་བྱས་ནས་ཡོད་རེད། དེ་དང་བཙན་བྱོལ་ནང་ལ་ཡང་མི་འབོར་མང་ཉུང་ལ་མ་ལྟོས་པའི་བོད་ཆོལ་ཁ་གསུམ་ལ་ཡང་ཨ་ནི་གྲོས་ཚོགས་ཀྱི་འཐུས་མི་10་10་འདྲ་མཉམ་གནང་བཞག་ཡོད་རེད། ད་ག་ནང་བཞིན་ཆོས་ལུགས་ཆ་བཞག་པ་ཡིན་ན་ཨ་ནི་ནང་བསྟན་གྱི་ད་ག་འདྲ་ཆོས་བརྒྱུད་ཆོས་ལུགས་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བྱས་བྱས། མི་འབོར་མ་བལྟས་པའི་ཐོག་ནས་རེད་བ། ཨ་ནི་གཅིག་ག་རེ་ཟེར་འདྲ་མཉམ་གྱི་ཐོག་ནས་ཨ་ནི་དེ་གོ་སྐབས་གནང་བཞག་པ་རེད། དེས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ང་ཚོ་བཙན་བྱོལ་ལ་ཡོད་པའི་མི་མང་ཉུང་ལ་ལྟ་གི་ཡོད་མ་རེད། ག་རེ་ཟེར་ན་ཆོལ་ཁ་ཆོས་ལུགས་དང་བཅས་པའི་ཐོག་ནས་འདྲ་མཉམ་གྱི་ཐོག་ནས་ཨ་ནི་གཅིག་གི་གྲོས་ཚོགས་ནང་ལ་ཡོང་ཡག་དེ་བོད་མི་ས་ཡ་དྲུག་གི་ཨ་ནི་ག་རེ་ཟེར་ངོ་ཚབ་མཚོན་ཡག་དོན་དག་ལ་ཡ་ཆགས་བསྡད་ཡོད་རེད། ཡིན་པས་ནས་ད་ལྟ་ཞུས་པ་ནང་བཞིན་བོད་ནང་ལ་ཡོད་པའི་མི་མང་ཚོ་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་མཉམ་ཞུགས་གནང་ཐུབ་ཀྱི་མེད་པའི་ཆ་ནས་ཨ་ནི་བཙན་བྱོལ་ལ་ཡོད་པའི་གི་བོད་མི་ཚོ་གི་ད་འོས་བསྡུ་བླུགས་བསྡད་པ་རེད། ཡིན་པ་ཡིན་ནའི་བཙན་བྱོལ་ལ་ཡོད་པའི་གི་བོད་མི་ཚོ་གི་ཁོ་རང་ཚོ་རང་གི་མངོན་འདོད་དང་ཁོ་རང་ཚོ་རང་གི་ཨ་ནི་གཅིག་གི་དེ་ག་རེ་ཟེར་ད་ག་རང་གི་གནད་དོན་ཐོག་ལ་ཡ་བསམ་བློ་བཏང་གི་ཡོད་མ་རེད་བསམ་གྱི་འདུག་འོས་ཤོག་བླུགས་པའི་སྒང་ལ་ཡ། བོད་ལ་ཡོད་པའི་བོད་མི་ས་ཡ་དྲུག་གི་མངོན་འདོད་ག་རེ་འདུག་བོད་མི་ཚོ་གི་ག་རེ་དགོས་འདུག་ཁོ་རང་ཚོ་གི་ག་རེ་དགོས་འདུག་འདིའི་གནས་ཚུལ་འདི་གཞི་ལ་བཞག་པའི་ཐོག་ནས་རེད་བ། ང་ཚོ་གཅིག་གི་གྲོས་ཆོད་གཏན་འབེབས་གནང་དགོས་ནས་སྒྲིག་གཞི་བསྐྱར་བཅོས་གནང་དགོས་ནས་ག་རེ་ཡིན་པ་ནས་འདི་ཚང་མ་བོད་ནང་ལ་ཡོད་པའི་མི་མང་གི་མངོན་འདོད་ལ་ཡ་ཆ་ལ་གཞི་ལ་བཞག་པའི་ཐོག་ནས་ཨ་ནི་དགོངས་པ་བཞེས་དགོས་རེད། དེ་འདྲ་དེ་ང་ཚོ་དེ་ཞན་ཆ་དེ་རེད། ཡིན་པ་ནས་ཞན་ཆ་དེ་ཡོང་དགོས་རྒྱུ་མཚན་དེ་ང་ཚོའི་གི་ཞན་ཆ་དེ་ཨ་ནི་ཅིག་ལྡོག་ཐབས་མེད་པ་ཆགས་བསྡད་ཡོད་རེད་བ། དེ་བོད་ཀྱི་གནས་སྟངས་རེད། ད་ལྟ་བོད་མི་མང་བོད་ལ་ཡོད་པའི་མི་མང་གི་ཨ་ནི་ག་རེ་ཟེར་རེད། མཉམ་ཞུགས་གནང་ཡས་ཀྱི་ཆ་རྐྱེན་ཁོ་རང་ཚང་གི་མེད་པའི་ཆ་ནས་དཀའ་ངལ་ཡོད་པའི་ཆ་ནས་ཨ་ནི་འདི་ཆགས་བསྡད་ཡོད་རེད་ཟེར་ཞུ་ཡིན། ལགས་སོ། ད་འདི་ནས་ད་རྣམ་པ་གཉིས་ལ་ད་མཐའ་མ་འདི་ལ་དྲི་བ་འདི་ཞུ་གི་ཡིན། ད་ང་ཚོ་ད་མང་གཙོ་ད་སྐྱབས་མགོན་རིན་པོ་ཆེ་གསོལ་རས་གནང་ནས་ད་ལོ་55་འདུག་ཅིག་འཁོར་འདུག་ར། ད་འདིའི་ནང་ལོགས་ལ་ད་མང་གཙོའི་གི་ང་རང་ཚོའི་ད་བོད་པའི་གི་མང་གཙོའི་ལམ་ལུགས་འདི་ནང་ལོགས་ལ་ལོ་55་འདི་ནང་ལོགས་ལ་འདུག་ཅིག་ལྟ་ཡོང་དུས་ད་ཅིག་འཐུས་ཤོར་བ་འདྲ་བོ་ཅིག་ག་རེ་ཟེར་གྱི་འདུག་ད་འདི་ཅིག་འཐུས་ཤོར་ཕྱིན་པ་འདི་ཚོ་ཅིག་ང་རང་ཚོ་ངོས་ནས་ད་ཅིག་ལེགས་བཅོས་བྱེད་ལ་ཡ་ཨ་ནི་ག་རེ་ག་རེ་ཡོད་རེད་དགོངས་ཀྱི་འདུག་མཁན་པོ་ལགས་གསུང་རོགས་གནང་། ལགས་འོང་། ད་དེ་དྲི་བ་དེ་གལ་ཆེན་པོ་རེད། འདི་རྩ་བའི་ད་སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་ཡག་གི་དགོངས་གཞི་དེ་ང་ཚོ་ངོས་ཟིན་ཐུབ་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་དགོངས་གཞི་དེ་ངོས་ཟིན་ཐུབ་པ་ཡིན་ན་ད་དེའི་ཐོག་ནས་གནས་ཚུལ་མང་པོ་ཅིག་གཙང་མ་ཆགས་འགྲོ་གི་རེད། དཔེར་ན་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་རིམ་པ་ནང་གསུངས་ཡོད་རེད། ནི་ག་ལ་རེད། རེ་བ་བཟང་ས་ནས་གནང་དགོས་ཡ་གཅིག་དང་གྲ་སྒྲིག་དེ་སྡུག་ས་ནས་བྱེད་དགོས་ཡ། ཨ་ནི་ཕྱོགས་གཞན་པ་གཅིག་ལ་སྐྱབས་མགོན་རིན་པོ་ཆེས་བཀའ་སློབ་གལ་ཆེ་ག་རེ་ཕེབས་ཀྱི་ཡོད་རེད་ཟེར་ན། ཨ་ནི་ང་མེད་པ་ནང་བཞིན་གྱི་ཕྱག་ལས་གནང་དགོས་རེད་གསུང་གི་ཡོད་རེད། དེ་འདི་དེ་ཚོ་དེ་ང་ཚོ་སྙིང་ལ་བཅངས་ནས་རེད་བ། ད་སྐྱབས་མགོན་རིན་པོ་ཆེ་གིས་ད་ལྟའི་བར་དུ་ད་གཞུང་གི་འགན་འཛིན་དང་ཆབ་སྲིད་ཀྱི་ད་རྒྱལ་ཁབ་ཀྱི་དབུ་ཁྲིད་ད་2011་བར་དུ་གནང་བའི་རིང་ལ་ཆབ་སྲིད་ཀྱི་ཐོག་ལ་བཀའ་སློབ་རབ་དང་རིམ་པ་ཡོད་རེད། དེའི་རྗེས་ལ་ད་སྐྱབས་མགོན་རིན་པོ་ཆེ་གིས་གཞུང་གི་འགན་འཛིན་དང་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་ཐོག་ནས་ད་ང་ཚོ་བཅའ་ཁྲིམས་ཞལ་བཞེས་བྱས་ནས་འགྲོ་ཚར་བའི་རྗེས་ལ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གིས་ངའི་བོད་པའི་གི་གནས་སྟངས་དེ་ཁོ་ག་ལ་རེ་བ་མེད་པ་བྱས་ནས་དེ་འདྲའི་གལ་མིན་ད་ཟེར། དེ་འདི་ཨ་ནི་ང་བོད་པ་ཡིན་པའི་ཆ་ནས་ཁོ་ག་རེ་ཡིན་ན་ངས་འགན་འཁུར་གི་རེད་ཟེར། དེ་ངས་ག་ལོ་རེད། དོ་སྙོམས་བཞག་གི་མ་རེད་ཟེར། ཡིན་ན་ཡང་ད་སྒྲིག་འཛུགས་ཀྱི་འགྲོ་སྟངས་ཀྱི་ཐོག་ནས་དམངས་གཙོའི་འཕེལ་རིམ་གྱི་ཐོག་ནས་འདི་ཁོ་མ་འོངས་པ་ཅིག་འཕྲལ་ཕུགས་རྒྱང་གསུམ་ལས་དགོས་པ་རྒྱུ་མཚན་ད་རིང་ནས་སྙིང་དུ་བརྣག་པའི་གི་འདོད་པའི་གི་ད་དགོངས་པ་ཅིག་ཡིན་ཟེར་ནས་དེ་གསུངས་འདུག་དེ། ཐེངས་འདི་ད་འདི་ངས་གོང་དུ་ཞུས་པ་ནང་བཞིན་རེད། ད་ང་ཚོ་བཙན་བྱོལ་སྒྲིག་འཛུགས་ལ་དཔག་པའི་གི་ཚོགས་འདུ་འདྲ་མིན་མང་པོ་ཚོགས་རེད། དེ་ག་ནང་བཞིན་གྱི་ད་ཅིག་དམངས་གཙོའི་འཕེལ་རིམ་གྱི་ཐོག་ནས་ཡིན་ན་ཡང་ང་ཚོ་བསྒྱུར་བཅོས་མང་པོ་འགྲོ་ཡོད་རེད། དེ་ཚོ་དེ་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཕེབས་འོང་དུས་ད་ཁོ་དེ་ག་ནང་བཞིན་གྱི་མི་མང་གི་ཡིན་ན་ཡང་ཅིག་ཞབས་འདེགས་ཟེར་མ་རེད་པས། གང་ལྟར་ཅིག་བཀའ་སྲིད་བཀའ་བརྩི་ཅི་གསུང་དོན་སྒྲུབ་བྱས་ནས་གནང་བསྡད་ཀྱི་རེད། ཡིན་ན་ཡང་ད་རིགས་ཁ་ཤས་ཀྱིས་བཀའ་ཕེབས་པ་ནང་བཞིན་དེ་འདྲས་མ་ཡོང་བ་ཏན་ཏན་བྱུང་ཡོད་རེད་བསམ་གྱི་འདུག་ཡིན་ན་ད་དེ་ཁོ་ད་ཁོ་ལོ་རྒྱུས་ཉམས་ཞིབ་བྱས་ནས་ལྟ་ཡ་ཅིག་རེད་མ་གཏོགས་ང་ཚོ་འདི་ནས་ཁ་ཐུག་ཞུ་ན་ད་ལྟ་བསྡད་ཀྱི་ཡོད་མེད་ཞུ་ཤེས་ཡ་མི་འདུག་ཡིན་ན་ད་ལྟ་ང་ཚོ་ད་ལྟ་བབས་པ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་གིས་ལོ་སྔོན་མ་དེ་རེད། ད་ལྟ་འཇར་མ་ནི་ཕེབས་དུས་བཀའ་སློབ་ཅིག་གནང་སོང་། ད་ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ད་ལྟ་ཕེབས་ཏེ་ཚད་དང་ལྡན་པ་ཡོད་ད་ཟེར། ད་ཁྱོད་རང་ཚོ་གི་འཇོན་ན་ཚད་དང་ལྡན་པ་ཡོད་ད་གསུངས་སོང་། དེ་འདི་ད་ང་ཚོ་བོད་མི་མང་ཚོགས་རེད། ད་དེ་ནང་ནས་བཙན་བྱོལ་ནང་ལ་གནས་མཁན་གྱི་ད་བོད་མི་འབུམ་གཅིག་དང་ཁྲི་ལྔ་ཡན་ཡན་ཅིག་རེད། དེ་ཚོ་སྤྲད་ཀྱི་དངོས་ཤུགས་བརྒྱུད་གསུམ་ནས་ ལྷག་བསམ་རྣམ་དག་བོད་བསྟན་པ་ཆབ་སྲིད་བོད་མི་ས་ཡ་དྲུག་གི་དོན་དག་ལ་ད་དེ་འདྲས་ཀྱི་འགན་འཁུར་བ་ཡིན་ན་ཨ་ནི་དེ་ང་ཚོ་འཐུས་ཤོར་འགྲོ་གི་མ་རེད་བསམ་གྱི་འདུག་དེ་ཡིན་དུས་དེ་མུ་མཐུད་ནས་གནས་ཀྱི་རེད་བསམ་གྱི་འདུག་ཡིན་ན་ད་ང་ཚོ་དེ་མི་མང་གི་ད་འགན་འཁུར་སྟངས་དང་ད་མི་མང་གི་ཆ་ཤས་ལེན་སྟངས་ལ་རག་ལས་ཀྱི་ཡོད་རེད་བ། དེ་འདི་ཚོ་དེ་ང་ཚོ་གཟབ་གཟབ་དགོས་རེད་བསམ་གྱི་འདུག་ལགས། དང་པོ། ད་ལྟ་ཞན་ཆ་ཟེར་ནས་ད་གང་ཅི་དམངས་གཙོའི་འཕེལ་རིམ་ད་དཔེར་ན་ང་རང་ཚོ་ཆབ་སྲིད་ཀྱི་གནས་སྟངས་དེ་ད་རང་བཙན་ཤོར་ནས་བཙན་བྱོལ་སླེབས་ནས་བྱས་བྱས་ད་བོད་ཀྱི་སྤྱི་ཚོགས་རྙིང་པའི་དེ་ལས་ང་ཚོ་དམངས་གཙོ་ཟེར་གྱི་ཡོད་མ་རེད་བ། ཡིན་པའི་ཆ་ནས་ག་རེ་ཟེར་དགོས་རེད། དཀའ་ངལ་འཕྲད་ཀྱིན་འཕྲད་ཀྱིན་ལ་ཡ་བསྒྱུར་བཅོས་གཏང་གིན་གཏང་གིན་ལེགས་བཅོས་གཏང་གིན་གཏང་གིན་བྱས་སླེབས་བསྡད་རེད་བ། དཔེར་ན་ཆ་བཞག་པ་ཡིན་ན་སྔས་མ་བོད་ལ་ཡ་ང་ཚོ་ཅིག་མི་མང་ཚོགས་འདུ་ཟེར་ཡོད་རེད་མ་གཏོགས་མི་མང་ཐད་ཀར་འོས་བསྡུ་བྱས་པའི་གྲོས་ཚོགས་དེ་ཡོད་མ་རེད་བ། བཙན་བྱོལ་ནང་ལ་དེ་སླེབས་རེད། དེ་སླེབས་ནས་ཡང་བསྐྱར་གྲོས་ཚོགས་ནང་ལ་ཡ་དཔེར་ན་ཅིག་གི་མི་འཐུས་མི་མང་སྔས་མ་ཉུང་དྲགས་པའི་གི་ཞན་ཆ་ཆ་ནས་མང་སུ་བཏང་ཡོད་རེད། ད་དེ་ནང་བཞིན་གྱི་ད་དེ་འདྲའི་གི་གྲོས་ཚོགས་ནང་ལ་ཡང་བུད་མེད་མང་པོ་ཅིག་མཉམ་ཞུགས་གནང་ཐུབ་ཀྱི་མེད་རྐྱེན་ནས་བུད་མེད་ཡོང་དགོས་ཡག་གི་ཡང་དེ་འདྲའི་གི་ཐོག་ལ་ཡ་བྱས། དེ་ནང་བཞིན་གྱི་ད་ནི་ཅིག་གི་བཅའ་ཁྲིམས་ཡིག་ཐོག་ལ་ཡ་ད་གང་ཅི་འཛིན་སྐྱོང་བྱེད་ཡག་གི་དེ་གསལ་པོ་དེ་ཡོང་ཡག་དོན་དག་ལ་ཡ་ཨ་ནི་ང་ཚོ་བཅའ་ཁྲིམས་གཏན་འབེབས་གནང་ཡག་ལ་སོགས་པ། དེ་ནང་བཞིན་གྱི་དཔེར་ན་ཆ་བཞག་པ་ཡིན་ན་ད་ཕྱི་རྒྱལ་ལ་ཡ་བོད་པ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་དུས་ཁོང་ཚོ་ལ་ཡང་ཅིག་གི་དམངས་གཙོའི་ཐོབ་ཐང་དེ་རག་གི་མེད་པའི་ཆ་ནས་དཔེར་ན་ཨ་ནི་དང་པོ་ཡུ་རོབ་དང་ཨ་རི་དང་དེ་ནས་ད་ཨོ་སི་ཀྲི་ལི་ཡ་དང་ད་དེ་ནས་ལྷོ་ཤར་ཨེ་ཤེ་ཡ་ཐོག་ལ་ཡ་ད་གྲོས་ཚོགས་ཡོང་ཡ། ད་དེ་ཚོ་ཚང་མ་ག་རེ་ཟེར་ན་ང་ཚོའི་དམངས་གཙོའི་གི་འཕེལ་རིམ་ཅིག་འགྲོ་གི་འགྲོ་གི་ཞན་ཆ་དཀའ་ངལ་འཕྲད་ཀྱི་འཕྲད་ཀྱི་དེ་ཚོ་ལེགས་བཅོས་ཡོང་གི་ཡོང་གི་གནང་བསྡད་ཡོད་རེད་བ། དེ་ནང་བཞིན་གྱི་དཔེར་ན་ཆ་བཞག་པ་ཡིན་ན་དཔེར་ན་བཀའ་བློན་ད་ཁྲི་པ་སྲིད་སྐྱོང་ལ་ཆ་བཞག་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་སྔས་མ་ད་ད་ལྟ་ཅིག་ཡང་འགྲེལ་བཤད་ཞུས་པ་ཡིན་ན། བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་གི་གཞུང་འདི་རེད་བ། དེ་མཉམ་དུ་ཨ་ནི་བཀའ་བློན་རྣམ་པ་ཁག་ཅིག་བྱས་བྱས་ང་ཚོ་བཙན་བྱོལ་ལ་ཡ་59སླེབས་རེད་བ། དེ་ཨ་ནི་ཁྲིམས་མཐུན་གྱི་ང་ཚོ་ད་གཞུང་ཅིག་ཆགས་བསྡད་ཡོད་རེད། དེའི་སྐབས་ལ་བཀའ་བློན་རྣམ་པ་ཚང་མ་རྒྱལ་བ་རིན་པོ་ཆེ་ཐད་བསྐོ་གནང་དགོས་རེད། དེའི་རྗེས་ལ་ཡང་བསྐྱར་དེ་ལ་ཡང་འཕོ་འགྱུར་དཔེར་ན་འཕོ་འགྱུར་བཏང་བྱས་རེད་བ། ད་དཔེར་ན་གཞུང་འདི་དམངས་གཙོ་ཅན་ལ་སྒྱུར་དགོས་ན་ད་གཞུང་གི་འགན་འཁྲི་འཛིན་སྐྱོང་འགན་འཁྲི་མཁན་དེ་དམངས་གཙོ་ཅིག་ཆགས་དགོས་རེད་བ། དེ་འདྲ་ཨ་ནི་བར་སྐབས་ཅིག་ལ་རྒྱལ་བ་རིན་པོ་ཆེ་གིས་ག་རེ་གནང་ཡོད་རེད་ཟེར་ན། ཨ་ནི་ཅིག་གི་རྒྱལ་བ་རིན་པོ་ཆེ་དང་མི་མང་བར་དུ་ལ་ཡང་ཨ་ནི་མི་ཅིག་དགོས་འདུག་ཟེར་བཀའ་གནང་ཡོད་རེད། དེ་འདྲའི་ཐོག་ནས་ད་ཅིག་གི་དགོངས་འཆར་བྱུང་བ་རེད་དེ། དེ་འདྲའི་ཐོག་ལ་ཡང་ལག་ལེན་འཁེལ་ཐུབ་ཡོད་མ་རེད་བ། དེ་འདྲའི་ཐོག་ལ་ཡང་བཅའ་ཁྲིམས་གཏན་འབེབས་གནང་ནས་ད་ག་རེ་ཡོད་རེད་ཟེར་ན། ཨ་ནི་དེའི་སྔོན་ལ་བཀའ་བློན་རྣམ་པ་ཚོ་རྒྱལ་བ་རིན་པོ་ཆེ་ཐད་བསྐོ་གནང་། ཨ་ནི་བཀའ་བློན་སྐུ་བགྲེས་པ་དེ་བཀའ་བློན་སྐུ་བགྲེས་པ་ཟེར་དགོས་རེད་མ་གཏོགས་བཀའ་བློན་ཁྲི་པ་ཟེར་གྱི་ཞུ་དགོས་མ་རེད། དེ་ནས་ཨ་ནི་ཅིག་གི་བཅའ་ཁྲིམས་གཏན་འབེབས་གནང་པའི་རྗེས་ལ་ཡ་ད་བཀའ་བློན་རྣམ་པ་ཚོ་གི་འོས་གཞི་དེ་རྒྱལ་བ་རིན་པོ་ཆེས་བཏོན་གནང་། ཨ་ནི་བཀའ་བློན་རྣམ་པ་བདམས་ཡ་དེ་སྤྱི་འཐུས་རྣམ་པས་བདམས། ཨ་ནི་དེའི་ནང་ནས་ཨ་ནི་ག་རེ་ཟེར་རེད། བཀའ་བློན་ནང་ཁུལ་ནས་ཨ་ནི་འོས་ཤོག་བསྡུས་རྗེས་བཀའ་བློན་ཁྲི་པ་བདམས་བསྡད་དགོས་རེད་བ། དེ་འགྱུར་བ་ཕྱིན་པ་རེད་བ། དེ་ཚོ་ལེགས་ཆ་རེད་བ། ཨ་ནི་ད་ག་ནང་བཞིན་གྱི་དེ་བཞིན་ཞུས་པ་ནང་བཞིན་རེད། ཨ་ནི་བཀའ་བློན་ཁྲི་པ་མི་མང་གི་ཐད་ཀར་འོས་བསྡུ་བྱེད་ཡ་བྱས། ཨ་ནི་འོས་བསྡུ་བྱས་པའི་རྗེས་ལ་ཡ་བཀའ་བློན་རྣམ་པ་ཚོ་ཨ་ནི་འོས་གཞི་དེ་བཀའ་བློན་ཁྲི་པས་ཀྱིས་གྲོས་ཚོགས་ནང་ལ་ཡ་བཏང་། ཨ་ནི་གྲོས་ཚོགས་ནང་ནས་ཨ་ནི་གཏན་འབེབས་གནང་དུས་ཙམ་པ་ལ་ཡ་ཨ་ནི་ཅིག་གི་ག་རེ་ཟེར་མི་མང་གི་འདོད་མོས་མེད་པའི་མི་དེ་ནི་སླེབས་མེད་པ་ཅིག་ད་གང་ཅི་གྲོས་ཚོགས་ཀྱིས་འདུག་གནང་ཞུ་དགོས་རེད་བ། དེ་ཚོའི་ད་ཞན་ཆ་དེ་ཚོ་ད་འགྱུར་བ་ཕྱིན་བྱས་ཡར་རྒྱས་ཀྱི་ངོ་བོ་ལ་ཡ་འགྲོ་བསྡད་དགོས་རེད་བ། ད་ག་ནང་བཞིན་གྱི་ད་དཔེར་ན་རྒྱལ་བ་རིན་པོ་ཆེ་གིས་ད་དམངས་གཙོ་ཚད་དང་ལྡན་པ་ཅིག་དགོས་ཀྱི་ཡོད་ན། བོད་མི་མང་གི་བོད་མི་ས་ཡ་དྲུག་གི་བདེ་སྡུག་འདི་བོད་མི་རང་གིས་འགན་འཁྱེར་དགོས་རེད་ཟེར་དགོངས་པ་བཞེས་བྱས། ཨ་ནི་དཔེར་ན་བཀའ་བློན་ཁྲི་པ་ཐད་ཀར་འོས་བསྡུ་བདམས་པའི་གི་རྗེས་ལ་ཡ་ད་ང་ཕྱེད་བགྲེས་ཡོལ་ཡིན་ཟེར་བཀའ་གནང་བྱས། ཉིན་རེ་ཉིན་རེ་གི་ད་མཛད་འགན་བཞེས་ཡ་དེ་བཀའ་བློན་ཁྲི་པས་མར་གནང་ཡ་ལ་སོགས་པ་དེ་འདྲ་གནང་བསྡད་ཡོད་རེད་བ། ད་དེ་ནས་2011ལ་སོགས་བྱས་ད། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གིས་མ་འོངས་ད་སྔོན་གཟིགས་ཀྱི་ཐོག་ནས་མ་འོངས་པའི་གི་ད་བོད་པའི་གི་དཀའ་ངལ་སེལ་ཡག་དོན་དག་ལ་ཡ་ཨ་ནི་ཆབ་སྲིད་སྐུ་དབང་འདི་ཨ་ནི་འོས་བསྡུ་བྱས་པའི་གི་ཨ་ནི་བཀའ་བློན་ཁྲི་པ་ལ་ཡ་འདུག་སེ་མར་གནང་བ་རེད། ད་དེའི་རྗེས་ལ་ཡ་དཔེར་ན་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཚིག་དེ་ཨ་ནི་བཀའ་བློན་ཁྲི་པ་མེད་པ་བྱས་བྱས་སྲིད་སྐྱོང་བྱས་ན་ཡག་པོ་ཡོད་ཟེར་བཀའ་གནང་བྱས་བྱས་ཨ་ནི་བཅའ་ཁྲིམས་ཡ་འགྱུར་བ་ཕྱིན་བྱས་ད་སྲིད་སྐྱོང་ཆགས་བསྡད་ཡོད་རེད་བ། དེ་ཙང་ཞན་ཆ་ཟེར་ནས་ད་གང་ཅི་དཀའ་ངལ་འཕྲད་ཀྱི་འཕྲད་ཀྱི་དེ་ཚོ་ལ་ཡང་ད་གང་ཅི་ང་ཚོ་ཁྲིམས་ལུགས་ཐོག་ནས་འགྱུར་བ་བཏང་ཡག་གི་ཐབས་ལམ་ཡོད་པའི་ཆ་ནས་ཨ་ནི་ཐབས་ལམ་དེ་ཚོ་བེད་སྤྱད་བྱས་ཨ་ནི་དེ་འདྲ་ཆགས་བསྡད་ཡོད་རེད་གསུངས། ད་གཙོ་ཆེ་ཤོས་དེ་ངས་ག་རེ་གསུངས་འདུག་ན། མི་མང་གི་འོས་བསྡུ་བླུག་མཁན་ཚོ་ཡིན་པ་ནའི་རེད། འོས་ཤོག་ལ་བཞེངས་མཁན་ཚོ་ཡིན་པ་ནའི་གལ་ཆེ་ཤོས་དེ་ག་རེ་ཟེར་ན། དམངས་གཙོའི་སྒྲོམ་གཞི་གཅིག་ནང་ལ་ཡ་ཨ་ནི་མེད་པའི་ཐོག་ནས་རེད་བ། སོ་སོའི་གོམས་གཤིས་ནང་ལ་དམངས་གཙོ་ཟེར་མཁན་འདི་གོམས་གཤིས་ནང་ལ་བཞག་དགོས་དེ་གལ་ཆེན་པོ་རེད། དམངས་གཙོའི་གོམས་གཤིས་འདི་ད་དཔེར་ན་ཆ་བཞག་ན་ང་ཚོ་བོད་པའི་འཛམ་གླིང་ནང་ལ་གཟིགས་པ་ཡིན་ན་ཨ་རིའི་གི་དམངས་གཙོ་འཕེལ་རིམ་གཟིགས་པ་ཡིན་ན་ཨ་རིའི་གི་ལོ་རྒྱུས་དང་ཨ་རིའི་གི་གནས་སྟངས་ལ་དཔག་པའི་དམངས་གཙོ་འཕེལ་རིམ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་ཅིག་གི་གྲོས་ཚོགས་ཀྱི་ལམ་ལུགས་ཐོག་ནས་ད་ཅིག་འཛམ་གླིང་ནང་ལ་ཡང་དམངས་གཙོ་ཡག་ཤོས་འདི་ད་ དབྱིན་ཇིའི་ལུང་པ་རུ་ཆགས་བསྡད་ཡོད་རེད་བ། དེ་ནས་དབྱིན་ཇིའི་ལུང་པའི་གི་དམངས་གཙོ་འཕེལ་རིམ་དེ་རྒྱལ་ཁབ་དེ་གི་ལོ་རྒྱུས་དང་རྒྱལ་ཁབ་དེའི་གནས་རིམ་དེ་གཞི་ལ་བཞག་པའི་ཐོག་ནས་ད་འཕེལ་རིམ་ཆགས་བསྡད་ཡོད་རེད་བ། དེ་འདྲ་བྱས་ནས་ང་རང་ཚོ་དམངས་གཙོ་དེ་ང་ཚོ་བོད་པའི་གི་གནས་སྟངས། བོད་པའི་གི་དངོས་ཡོད་ཀྱི་དཀའ་ངལ་དང་དངོས་ཡོད་ཀྱི་ལོ་རྒྱུས་དེ་དཀའ་ངལ་དེ་ལ་བཞག་པའི་ཕྱིར་ན་དམངས་གཙོ་འཕེལ་རིམ་ཅིག་ཆགས་པས་ན། བོད་པའི་གི་དམངས་གཙོ་དེ་བོད་པ་ལ་ཡང་འོས་ཤིང་འཚམ་པ་ཆགས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཨ་རི་ཡི་འདི་འདྲ་ཅིག་འདུག་དབྱིན་ཇི་ལ་འདི་འདྲ་འདུག་དེ་འདྲ་ང་ཚོ་ཅིག་ག་རེ་ཟེར་རེད། དཔེ་ད་ག་རང་བལྟས་བྱས་དབྱིན་ཇི་ག་རེ་ཡོད་པ་དེ་ང་ཚོ་གི་ཚུར་དཔེ་ལེན་ཡ། ད་ལྟ་ཨ་མེ་རི་ཀ་ལ་ག་རེ་ཡོད་པ་དེ་ལེན་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མ་རེད་བསམ། རྒྱུ་མཚན་དེ་ག་རེ་ཟེར་ན་དམངས་གཙོ་འཕེལ་རིམ་ཁོ་རང་ཁག་ཁག་རེད་བ། དེ་ལྟ་རྩ་བའི་དམངས་གཙོའི་ལྟ་གྲུབ་དེ་ཁོ་ཡང་དག་པ་རེད། ག་རེ་ཟེར་ལུགས་སྲོལ་ཚང་མའི་ནང་ནས་ཡག་ཤོས་ཆགས་པ་རེད། ཡིན་ནའི་སོ་སོ་སོ་ལ་ཡང་ཁྱད་ཆོས་ལྡན་པའི་དམངས་གཙོ་ཡོད་རེད་གསུངས་འདུག་དེ་ལྟར་ང་ཚོའི་དམངས་གཙོ་འཕེལ་རིམ་དེ་ང་རང་ཚོ་གི་བོད་པའི་གི་གནས་སྟངས་རེད། ལོ་རྒྱུས་རེད། གནས་སྟངས་ཀྱི་ཆ་ནས་དམངས་གཙོ་འཕེལ་རིམ་ཆགས་བསྡད་ཡོད་རེད། དེ་ལྟར་དེ་ཡིན་པའི་ཆ་ནས་ང་ཚོའི་དམངས་གཙོ་དེ་འཕེལ་རིམ་འདི་ཡང་དག་པ་ཆགས་བསྡད་ཡོད་རེད། ཡིན་པས་ནས་ད་ཅི་ཞུས་པ་ནང་བཞིན་རེད། དམངས་གཙོ་ཟེར་མཁན་དེ་ཡང་དག་པ་དང་ཡག་པོ་ཚགས་ཚུད་པོ་དགོས་ན་མི་སོ་སོའི་བསམ་བློ་ནང་ལ་ཡང་ང་ཚོ་འོས་ཤོག་བླུག་མཁན་ཡིན་ནའི་རེད། འོས་ཤོག་ནང་ལ་བཞེངས་མཁན་ཡིན་པས་ནའི་རེད། ཚང་མའི་སེམས་ནང་ལ་ཡང་དམངས་གཙོ་ཟེར་མཁན་སོ་སོའི་གོམས་གཤིས་ཅིག་བཟོ་དགོས་རེད། གོམས་གཤིས་འདི་དམངས་གཙོའི་གོམས་གཤིས་ཆགས་པས་ན་ནི་དམངས་གཙོ་ཚད་དང་ལྡན་པ་ཆགས་རེད་ཞུ་ཡིན། ལགས་སོ། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདི་ནི་ད་ག་མཇུག་སྒྲིལ་ཡིན། ཨ་ནི་གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ད་ད་ལྟ་སླེབས་ལ་ཉེ་བའི་གི་ཨ་ནི་དམངས་གཙོ་དུས་ཆེན་ཐེངས་55་འདི་དང་བསྟུན་བྱས་ཨ་ནི་བཙན་བྱོལ་ནང་གི་མང་གཙོའི་འཕེལ་རིམ་དང་འབྲེལ་བའི་སྐོར་ལ་ཡིན། ཨ་ནི་ད་གོང་དུ་ད་ལྟ་ཨ་ནི་བགྲོ་གླེང་ནང་མཉམ་ཞུགས་གནང་མཁན་སྤྱི་འཐུས་ཚོགས་གཞོན་རྒན་པོ་བསོད་ནམས་བསྟན་འཕེལ་ལགས་དང་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་ཨ་ནི་ཕྱི་དྲིལ་དྲུང་ཆེ་ནག་པོ་བསོད་ནམས་ལགས་གཉིས་ཀྱིས་ད་མང་གཙོའི་འཕེལ་རིམ་དང་འབྲེལ་བའི་སྐོར་ལ་ཡང་ཨ་ནི་བསམ་ཚུལ་འདུག་སེ་མང་པོ་ཞིག་གསུངས་སོང་། ད་འདིའི་ནང་ལོགས་ནས་ད་ཅིག་ད་མདོར་བསྡུས་ནས་ད་ཅིག་གཙོ་ཆེ་ཤོས་ད་གཙོ་བོ་དེ་ད་ཅིག་སྐྱབས་མགོན་རིན་པོ་ཆེ་ད་ཅིག་1960་ད་ནང་ལོགས་ནས་ད་དམངས་གཙོའི་མར་གསོལ་རས་གནང་བ་ནས་བྱས་ཨ་ནི་ཅིག་ད་ད་ལྟ་བར་དུ་ད་ཅིག་འཕེལ་རིམ་འདི་ག་འདྲ་ཡིན་མེད་འདི་སྐོར་ལ་ཡང་ད་ལྟ་མཁན་པོ་གིས་འདུག་སེ་མར་ཨ་ནི་འགྲེལ་བཤད་བསྐྱོན་གནང་སོང་། ད་ག་ནང་བཞིན་གྱི་ད་ད་ལྟ་དྭགས་པོ་ལགས་ཀྱིས་ཨ་ནི་ད་ལྟ་ཅིག་ད་མང་གཙོའི་གི་ད་ཀ་བ་ང་ཚོ་ད་ཀ་བ་བཞི་འདུག་བཤད་འདུག་འདིའི་ནང་ལོགས་ནས་ད་ཅིག་ཀ་བ་བཞི་པ་ད་ང་རང་ཚོ་ད་བརྒྱུད་ལམ་ཁག་དེ་ཚོ་ནང་ལོགས་ལ་ཡ་ད་ཅིག་སྨྲ་བརྗོད་རང་དབང་འདི་བེད་སྤྱོད་བཏང་བའི་སྐབས་སུ་ལ་ཡ་ད་ཅིག་འདི་ཚོ་ཅིག་ལུགས་དང་མཐུན་པ་གནང་དགོས་ཡ་དང་། ད་ག་ནང་བཞིན་གྱི་ད་མང་གཙོ་ཅིག་ད་ཚད་དང་ལྡན་པ་ཆགས་ཡ་ལ་ད་གལ་ཆེ་ཤོས་འདི་ད་ཅིག་སོ་སོའི་གི་མི་གི་བསམ་བློའི་ནང་ལོགས་ལ་མང་གཙོའི་གི་གོམས་གཤིས་འདི་ཡོད་དགོས་ཡ་འདི་ཨ་ནི་ཞེ་དྲག་གལ་ཆེན་པོ་ཡིན་པ་དང་། ད་ག་ནང་བཞིན་གྱི་མང་གཙོའི་འཕེལ་རིམ་འདི་ཨ་ནི་རྒྱལ་ཁབ་གཞན་པ་གི་གནས་སྟངས་འདི་གང་ཡིན་པ་ད་ག་རང་ཅིག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དགོས་ཡ་འདི་ཁྱབ་ཀྱི་མེད་པ་ཅིག་ང་རང་ཚོའི་གི་གནས་སྟངས་ལ་དཔག་པའི་གི་ཨ་ནི་ཅིག་འཕེལ་རིམ་འདི་ཨ་ནི་འདུག་སེ་ཕྱིན་པ་རེད་ན་ཡག་པོ་ཡོད་པ་དེ་འདྲའི་གི་ཨ་ནི་དགོངས་ཚུལ་ཁག་ཅིག་ཨ་ནི་གསུངས་སོང་། ཨ་ནི་དེ་རིང་གི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡང་བཀའ་མོལ་གནང་མཁན་ཨ་ནི་བོད་མི་མང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་ལགས་དང་ཨ་ནི་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཨ་ནི་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ལགས་ཡིན། རྣམ་གཉིས་ཀ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ།